ལགས་སོ། ད་དེ་ནས་ཚད་མ་རྣམ་འགྲེལ་གླེང་ཞེས་པའི་དྲ་ཚོམས་འདི་ནང་ལ་བཞུགས་པའི་དེ་ནས་བཀའ་རམས་ཀྱི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་དུ་ནི་དྲ་གྲོགས་རིག་པ་སྨྲ་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ཁ་སང་སྔ་མ་ནས་ནི་དྲ་གྲོགས་ནི་གངས་དཀར་ལགས་ཟེར་བ་ཅིག་ཁོང་གིས་ཡ། འདི་འདྲའི་གི་གླེང་སྟེགས་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཐོག་ལ་ཡ། ཏོག་ཙམ་ཞིག་བསམ་འཆར་ཟེར་ན་མི་འདུག་དེ་འདྲ་ཅིག་ཤེས་ཐུབ་ན་ཟེར་ན་དེ་འདྲ་ཅིག་གསུང་གི་འདུག་ད་ཡིན་པ་ཡིན་ན་ཡང་། གུས་པ་རང་ཉིད་ལྟ་བུ་ལ་ཆ་མཚོན་པ་ཡིན་ན་དེ་ནས་སྤྱིར་བཏང་གི་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་གང་ཡང་མེད་པ་ཅིག་དང་། དེ་ག་ནང་བཞིན་དུ་ད་དེང་སང་གི་དུས་ཚོད་ལ་ཡ། དེ་ནས་གྲྭ་ཚང་རང་གི་ནས་ཤེས་ཡོན་ལྷན་ཚོགས་ཀྱི་ལས་ཀ་དང་། དེ་ག་ནང་བཞིན་དུ་སྒེར་གྱི་ལས་ཀ་ལ་སོགས་པའི་ད་ལས་འབྲེལ་ཤིན་ཏུ་ཆེ་བའི་སྐབས་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་དེ་དུས་ཚོད་འདྲ་བོ་ཅིག་རག་ཡ་ཁག་པོ་འདུག་ཟེར་ནས། ད་དེ་འདྲའི་བྱས་ནས་གནས་སྐབས་ལ་ཤེས་མ་ཐུབ་པ་དེ་འདྲ་ཆགས་སོང་། དེ་ནས་ཡང་ནས་ཡང་དུ་གསུང་གི་འདུག་དེ་འདྲ་ཡིན་པ་ཡིན་དུས་དེ་ནས་མཐའ་གཅིག་ཏུ་མིན་ཟེར་ལབ་ན་ཡང་མ་བདེ་བ་ཅིག་ཆགས་བྱས། ད་དེ་འདྲ་ཅིག་བྱས་ནས་དེ་ནས་ཁོང་གིས་ཁ་སང་སྔ་མ་ལ་ཡ། སྐྱེ་བ་སྔ་ཕྱིའི་སྐོར་ལ་འགྲེལ་བཤད་ཅིག་བྱས་ན་ཟེར་ནས་དེ་འདྲ་ཅིག་གསུང་གི་འདུག་དེ་ནས་ད་དེ་ཐད་ཀར་ལ་རྒྱབ་མ་ཐུབ་པ་ཅིག་ལས་འབྲེལ་དབང་གིས་འདུག་སེ་ཅིག་ལྷག་སོང་། དེ་ནས་ཁ་སང་ཉེ་བའི་ཆར་ལ་དུས་ཚོད་ཏོག་ཙམ་སྟོང་པ་ཆགས་འགྲོ་བྱས་པའི་སྐབས་ལ་ཡང་འབྲེལ་བ་ཅིག་བྱུང་ནས། དེ་ནས་ད་སྡུག་ཀུན་གཉིས་ཀྱི་སྐོར་ལ་དགོས་ཟེར་ནས་དེ་འདྲ་གསུང་གི་འདུག་ད་སྤྱིར་བཏང་གི་བཤད་པ་ཡིན་ན་ཁ་སང་བཤད་ཡག་གི་དུས་ཚོད་འདྲ་བོ་ཅིག་བཟོས་པ་རེད། དེ་ཡིན་པ་ཡིན་ན་ཡང་ཁ་སང་ཅིག་ལས་ཀ་མང་པོ་ཅིག་བྱས་ནས་ད་དེ་འདྲའི་བྱས་ནས་ཁོམ་མ་སོང་། ད་དེ་རིང་དུས་ཚོད་ཉུང་ཉུང་ཅིག་བཏོན་ནས་ལེན་པའི་ཐོག་ནས་དེ་ནས་ད་བདེན་བཞི་གི་སྐོར་ལ་ཡ། ད་སྡུག་ཀུན་གཉིས་ཟེར་དུས་ཙམ་པ་ལ་བདེན་པ་བཞི་གི་ནང་དང་པོ་གཉིས་ཆགས་དུས་རེད་བ། དེ་ཡིན་དུས་ཙམ་པ་ལ་བདེན་བཞིའི་སྒོ་ནས་མ། འགྲེལ་བཤད་བསྡུས་བསྡུས་ཅིག་ད་དེ་འདྲའི་ཅིག་ཞུ་ཡག་གི་ཐོག་ལ་ཡ། འབད་བརྩོན་ཞུ་གི་ཡིན་པ་ཡིན་ན་ད་ཐུགས་ཕན་གསོས་ཡག་གི་ཁག་པོ་རེད། ཐུགས་ཕན་གསོས་ཡག་གི་ཡང་ཁག་པོ་རེད། ད་སྤྱིར་བཏང་གི་བྱས་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་དུ་སྐྱེས་སྟོབས་ཀྱི་ཤེས་རབ་མེད་པ་གཅིག་དང་། དེ་ནས་ད་དགེ་ལུགས་རྒྱུགས་སྤྲོད་ཆེན་མོ་རེད། དེ་ག་ནང་བཞིན་དུ་འཇང་དགུན་ཆོས་འགྲིམ་པའི་སྐབས་ལ་ཡ་ཏོག་ཙམ་ཏོག་ཙམ་དོགས་པ་བྱེད་བདེ་བ་རེད་བ། ཏོག་ཙམ་ཏོག་ཙམ་ཤེས་བདེ་བ་རེད་བ། དེ་ཚོ་གང་ག་ལོ་ཡ། ད་དཔེ་ཆ་མ་བལྟས་ནས་འདུག་ཅེས་བཞག་འོང་དུས་ཙམ་པ་ལ་ཡ་བརྗེད་ངས་རྐུན་པོའི་ཆར་ཆེ་གང་ལྟར། ཞེ་དྲག་ཞེ་དྲག་ལྷག་མེད་བཟོ་འདྲ་ད་དེ་འདྲ་ཅིག་རེད་འདུག་ད་ཡིན་པ་ཡིན་ན་འདི་ནི་མ་སོ་སོ་གི་ད་ལྟ་ཁ་ཐུག་ཁ་ཐུག་ལ་ཡ་ག་རེ་འདྲ་དྲན་གི་ཡོད་པ་དེ་འདྲའི་ཅིག་ཐོག་ནས་ཡ་ཏོག་ཙམ་ཅིག་ཞུས་ན་འདྲ་ད་དེ་འདྲ་དྲན་སོང་། དེ་ནས་ཡ་ད་བདེན་པ་བཞི་བཤད་འོང་དུས་ཙམ་པ་ལ་ཡ་སྤྱིར་བཏང་གི་བཤད་པ་ཡིན་ན་ད་གཞུང་ཆེན་བཀའ་པོད་ལྔ་གི་ནང་ལོགས་ལ་ཡ། ད་བདེན་པ་བཞི་ནི་གཏན་ལ་ཕབ་ས་གི་གཞུང་དཔེ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་2པའི་ད་ལུགས་ལྡོག་གི་སྐབས་འདི་ལ་ཡ་ད་བདེན་བཞི་གཏན་ལ་ཕབ་པ་དེ་ད་དེ་འདྲའི་ཅིག་གི་ད་གྲ་རྒྱས་པོ་དང་ཕུན་སུམ་ཚོགས་པ་ཅིག་ད་གཞུང་གཞན་དག་གང་དང་གང་ལ་ཡིན་པ་ཡིན་ན་ཡང་མེད་བསྡད་པ་ཅིག་དེ་འདྲའི་ཅིག་གསུང་གི་ཡོད་རེད་ཟེར་བ། གང་ཡིན་ཟེར་ལབ་པ་ཡིན་པ་ཡིན་ན། དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་2པ་ད་ལུགས་ལྡོག་སྐབས་ལ་ཡང་བདེན་པ་བཞི་གཏན་ལ་ཕབ་པའི་སྐབས་ལ་ཡང་དེ་ནས་ད་ཕྱི་རོལ་པའི་ནི་འདོད་པ་དེ་ཚོ་བརྗོད། དེ་ག་ནང་བཞིན་དུ་དེ་དག་གི་ནི་ཅིག་ལོག་རྟོག་ག་རེ་ག་རེ་ཡོང་གི་ཡོད་པ་དེ་ཚོ་ངོས་ཀྱིས་བཟུང་། དེའི་རྗེས་ལ་ཡང་ད་རང་ལུགས་ཀྱི་ནི་ལུང་དང་རིགས་པ་དྲི་མ་མེད་པའི་སྒོ་ནས་གཏན་ལ་ཕབ་ཅིང་རྒྱས་པར་གཏན་ལ་ཕབ་ནས། དེ་འདྲའི་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་བདེན་བཞི་གཏན་ལ་ཕབ་པའི་གཞུང་ལ་ཡ། ཚད་མ་རྣམ་འགྲེལ་ལེའུ་2པ་ད་ལུགས་ལྡོག་གི་འདི་ནང་བཞིན་ཅིག་གི་ཡ་གཞུང་གཞན་དག་ལ་ཡ། ཧ་ཅང་གི་ནི་རྒྱས་པོ་དེ་འདྲའི་མེད་བསྡད་པ་ད་དེ་འདྲ་ཅིག་རེད་ཟེར། ཡིན་པ་ཡིན་ན་སྤྱིར་བཏང་གི་གཞུང་ཆེན་བཀའ་པོད་ལྔ་ནང་ལོགས་གང་ག་ནང་ལོགས་ལ་ཡ། བདེན་བཞི་གཏན་ལ་ཕབ་པའི་གཞུང་མང་པོ་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡ་ད། ལེའུ་2པ་འདི་སྐབས་ལ་ཡ་གཞུང་གཏན་ལ་ཕབ་པ་ནང་བཞིན་ཅིག་མེད་པ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཧ་ཅང་གི་ནི་གལ་ཆེན་པོ་ཅིག་དང་དེ་ག་ནང་བཞིན་དུ་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་འདི་ནས་མ་མདོར་བསྡུས་ཅིག་ཞུས་པ་ཡིན་པ་ཡིན་ན། ད་གཉིས་པ་ལ་སྤྱིའི་དོན་དང་ཡན་ལག་གི་དོན་ཟེར། ད་ཐ་ལམ་སུ་ཅིག་གཞི་བཞག་ཅིག་ནས་མ་ཅིག་ཞུས་པ་ཡིན་པ་ཡིན་ན། ད་སྤྱི་དོན་དེ་ལ་ཡང་བདེན་བཞི་གྲངས་ངེས་ཀྱི་གོ་རིམ། གོ་རིམ་ངེས་པ་དང་མཚན་གཞི་དང་དེ་ཉིད་ངེས་བྱེད་ཀྱི་ཚད་མ་ཟེར་ས་བཅད་རྣམ་པ་བཞིའི་སྒོ་ནས་གསུང་དགོས་རེད་བ། ད་དེ་རིང་ངས་ཞུ་ཡ་དེ་གཙོ་བོ་ཆེ་བ་བདེན་བཞི་གྲངས་ངེས་དང་ཨ་ནི་གོ་རིམ་ངེས་པ་དང་དེ་ག་ནང་བཞིན་དེ་ཉིད་ངེས་བྱེད་ཀྱི་ཚད་མ་གསུམ་གྱི་ཐོག་ལ་ནི་ད་དོགས་པ་འདྲ་བོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་། དེ་འདྲའི་གི་གནད་འགག་འདྲ་བོ་ག་རེ་ག་རེ་ཡོད་མེད་མདོར་བསྡུས་ཅིག་ཞུས། ཨ་ནི་རྗེས་ལ་ཡ་དུས་ཚོད་ཅིག་རག་པ་ཡིན་པ་ཡིན་ན་གཟའ་ཟླ་བ་དེ་འདྲའི་རྗེས་ལ་ཡ་དུས་ཚོད་ཅིག་ཡོང་གི་ཡོད་པ་ཡིན་ན། དེ་ནས་སྡུག་བདེན་གྱི་ཁྱད་ཆོས་སྐོར་ལ་ཡ་ད་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གི་ཨ་ནི་ཅིག་ཕྲ་རགས་འཇོག་ཚུལ་དང་རྟོགས་ཚུལ་ག་རེ་ག་རེ་ག་རེ་ཡིན་པ་དེ་འདྲའི་སྐོར་ལ་ཅིག་ཞུས་ན་བསམ་པ་རེད་བ། ད་དེ་འདྲའི་ཅིག་དྲན་སོང་། ད་དང་པོ་དེ་ལ་ཡ་ཨ་ནི་བདེན་བཞི་གྲངས་ངེས་ཤེས་ཡོང་དུས་ཙམ་པ་ལ་ཡ། འདི་འདྲ་ཅིག་གསུངས་པ་རེད་བ། ཐ་ན་ས་ཆའི་ནང་ལོགས་ལ་ཐར་པ་དོན་གཉེར་རྣམས་ཀྱིས་གཏན་ལ་དབབ་བྱའི་གཙོ་བོ་ནི། འཁོར་བ་དང་མྱ་ངན་ལས་འདས་པས་བསྡུས་པའི་ཕྱོགས་གཉིས་སུ་ངེས་ལ། འཁོར་བ་ལ་ཡང་རྒྱུ་ཆོས་ཅན་ཀུན་འབྱུང་བདེན་པ་དང་འབྲས་བུ་བཅས་པ་སྡུག་བསྔལ་གྱི་བདེན་པ་གཉིས་སུ་ངེས་སོ་ཟེར། རྣམ་བྱང་ལ་ཡང་འཁོར་བ་ལས་གྲོལ་བར་བྱེད་པའི་ཐབས་རྒྱུ་ལམ་གྱི་བདེན་པ་དང་གྲོལ་བ་འབྲས་བུའི་ངོ་བོ་འགོག་པའི་བདེན་པ་གཉིས་སུ་ངེས་པས། ཨ་ནི་འཁོར་བ་འཇུག་ལྡོག་གི་རྒྱུ་འབྲས་བཞིར་ངེས་སོ་ཟེར་ནས། ད་བདེན་བཞི་གྲངས་ངེས་གསུངས་དུས་ཙམ་པ་ལ་ཡ། འོ་དེ་འདྲའི་གི་འགྲེལ་བཤད་རྒྱག་ཡོད་རེད་ཟེར། བདེན་པ་བཞི་གྲངས་ངེས་ཟེར་ཡ་དེ་དོན་དག་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་ལ་ཡ། ཐར་པ་དོན་གཉེར་རྣམས་ཀྱིས་གཏན་ལ་དབབ་བྱའི་གཙོ་བོ་དེ་ལ་ཡ་ད་འཁོར་བ་དང་ཡང་ན་མྱ་ངན་ལས་འདས་པས་བསྡུས་པའི་ཆོས་འོ་ད་དེ་གཉིས་སུ་གྲངས་ངེས་པ་རེད། ད་འཁོར་བ་ལ་ག་རེ་ཡོད་ཟེར་དུས་ཙམ་པ་ལ་རྒྱུ་དེ་ལ་ཡ་ཨ་ནི་འཆིང་བར་བྱེད་པ་དེ་ལ་ཀུན་འབྱུང་བདེན་པ་རེད། ཨ་ནི་འབྲས་བུ་དེ་ལ་ཡ་འཁོར་བ་བཅིངས་པ་དེ་ལ་ཡ་སྡུག་བསྔལ་གྱི་བདེན་པ་གཉིས་སུ་གྲངས་ངེས་ཀྱི་རེད། ད་རྣམ་བྱང་གི་ཕྱོགས་ལ་བསམ་བློ་བཏང་དུས་ཙམ་པ་ལ་འཁོར་བ་ལས་གྲོལ་བར་བྱེད་པའི་ཐབས་དེ་ལ་ཡ་ཨ་ནི་རྒྱུ་ལམ་གྱི་བདེན་པ་ངེས་ཀྱི་རེད། ཨ་ནི་གྲོལ་བ་འབྲས་བུའི་ངོ་བོ་ལ་ཡ་ཨ་ནི་འགོག་པའི་བདེན་པ་ངེས་ཀྱི་རེད། དེ་ཡིན་པ་ཡིན་དུས་ད་འཁོར་བ་འཇུག་ལྡོག་གི་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་འོང་དུས་བདེན་པ་བཞི་གྲངས་ངེས་ཀྱི་འདུག་ཟེར་ནས་འོ་ད་དེ་འདྲས་ཅིག་གསུངས་ཡོད་རེད་ཟེར་བ། ད་དེ་ཡིན་དུས་ཙམ་པ་ལ་ཡ་ད་དེའི་ཐོག་ལ་ཡ་དོགས་པ་ཅིག་སྐྱེ་འོང་དུས་ཙམ་པ་ལ་ཡ། འཁོར་བ་དང་མྱ་ངན་ལས་འདས་པས་བསྡུས་པའི་ཆོས་གཉིས་སུ་ངེས་ལ། འཁོར་བ་ལ་ཡང་རྒྱུ་ཆོས་ཅན་ཀུན་འབྱུང་བདེན་པ་དང་ཟེར་ནས་འོ་དེ་འདྲས་ཅིག་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་འཁོར་བ་ལ་ཨ་ནི་རྒྱུ་ཆོས་ཅན་ཀུན་འབྱུང་བདེན་པ་ངེས་ཀྱི་རེད། ཨ་ནི་འབྲས་བུ་ལ་ཡང་ཨ་ནི་འཁོར་བ་བཅིངས་པ་ཨ་ནི་སྡུག་བསྔལ་གྱི་བདེན་པ་ངེས་ཀྱི་རེད་ཟེར་བ་དེ་དོན་དག་ག་རེ་རེད་ཟེར་བ། འཁོར་བ་ལ་རྒྱུ་ཆོས་ཅན། འཁོར་བ་ལ་རྒྱུ་ཆོས་ཅན་ཀུན་འབྱུང་བདེན་པ་ངེས་ཀྱི་རེད་ཟེར་བ་དེ་འཁོར་བ་ལ་ཡང་ནི་རྒྱུ་ཆོས་ཅན་ཀུན་འབྱུང་བདེན་པ་ཡིན་པས་ཁྱབ་ཀྱི་རེད་ཟེར་གྱི་ཡོད་རེད་པས། ཡང་ན་ཅི། དེ་ལས་གཞན་དུ་གོ་རྒྱུ་གཞན་དང་གཞན་ཡོད་རེད་ཡོད་མ་རེད་ཟེར་བ། ད་འཁོར་བ་ལ་ཡང་རྒྱུ་ཆོས་ཅན་ཀུན་འབྱུང་བདེན་པ་ངེས་ཀྱི་རེད་ཟེར་ཡ་དེ་ཀུན་འབྱུང་བདེན་པ་ཡིན་པས་ཁྱབ་ཀྱི་རེད་ཞེས་པའི་དོན་རེད་ཟེར་ལབ་པ་ཡིན་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ཨ་ནི་མདོ་ཁམས་རབ་འབྱམས་པ་ཆེན་པོའི་ནི་ད་གཞུང་དེ་ཚོ་གཞི་བཞག་བྱས་ནས་ཅིག་བཤད་པ་ཡིན་པ་ཡིན་ན། རྒྱུད་བླ་མ་ལ་འཕགས་པའི་བཀའ་དང་གནང་བ་དང་འཆི་བའི་སྡུག་བསྔལ་བརྩོན་ནུས་པ་ལས་དང་ཉོན་མོངས་དབང་གིས་ཀྱང་དེ་ལ་དེ་མེད་ཕྱིར་དེ་མེད་ཞེས་པའི་ལུང་དེ་དག་ལ་ཁུངས་གཏུགས་ནས། ཨ་ནི་བྱང་སེམས་འཕགས་པའི་རྒྱུད་ལ་ཡང་ཨ་ནི་སྡུག་བསྔལ་བདེན་པ་དང་། དེ་ག་ནང་བཞིན་དུ་ཨ་ནི་ཀུན་འབྱུང་བདེན་པ་ཨ་ནི་མེད་པར་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་། ད་དཔེར་ན་སྙིང་རྗེ་དང་དེ་ག་ནང་བཞིན་དུ་སྨོན་ལམ་གྱི་དབང་གིས་སྐྱེ་བ་བླངས་པའི་བྱང་སེམས་འཕགས་པ་ཡོད་དེ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་བ་བླངས་པའི་བྱང་སེམས་འཕགས་པ་དེ་ཨ་ནི་འཁོར་བ་ལ་ཡང་ཨ་ནི་སྐྱེ་བའི་རྒྱུ་དང་དེ་ག་ནང་བཞིན་དུ་འཁོར་བ་ལ་འཇུག་པའི་རྒྱུ་ག་རེ་ག་རེ་རེད་ཟེར་བ། འཁོར་བ་ལ་རྒྱུ་ཆོས་ཅན་ཀུན་འབྱུང་བདེན་པ་ངེས་ཀྱི་རེད་ཁྱབ་ཀྱི་རེད་ཟེར་ལབ་པ་ཡིན་པ་ཡིན་ན། དེ་འདྲ་བའི་སྙིང་རྗེ་དང་སྨོན་ལམ་དབང་གིས་སྐྱེ་བ་བླངས་པའི་ཨ་ནི་བྱང་སེམས་འཕགས་པ་དེ་ཚོ་ཨ་ནི་འཁོར་བ་ལ་འཇུག་པའི་རྒྱུ་ག་རེ་ག་རེ་བཞག་དགོས་ཀྱི་ཡོད་མེད། དེ་ནས་དེ་དག་གི་རྒྱུད་ལ་ཡང་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་མི་འདུག་བ་ཟེར་ནས་འོ་ད་དེ་འདྲའི་བྱས་ནས་དོགས་པ་བྱས་ནས་དེ་འདྲའི་བྱེད་ཀྱི་རེད་ཟེར་བ། ད་ཡིན་པ་ཡིན་ན་ཡང་སྙིང་རྗེ་དང་སྨོན་ལམ་ཁོ་རང་འཁོར་བ་ལ་སྐྱེ་བའི་རྒྱུ་ལ་བཞག་གི་རེད་ཟེར་གྱི་ཡོད་རེད་པས། ཡང་ན་དེ་ལས་ནི་གཞན་དུ་བཞག་རྒྱུ་ཡོད་རེད་ཡོད་མ་རེད་རེད་བ། དེ་འདྲའི་གི་ཐོག་ལ་དོགས་པ་གནང་གི་ཡོད་རེད། ད་ཀུན་མཁྱེན་བླ་མ་རང་ལུགས་ལ་བྱས་པ་ཡིན་ན། བྱང་སེམས་འཕགས་པའི་རྒྱུད་ལ་ཡང་ཨ་ནི་སྡུག་བདེན་ཡོད་པ་རེད། འོ་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ནས་ཁོ་ཨ་ནི་སྡུག་བདེན་དང་ཀུན་འབྱུང་བདེན་པ་ཡོད་པ་ཡིན་ཙང་། དེ་ནས་བཞག་ཆོག་ཆོག་རོགས་ཆགས་ཀྱི་འདུག་བ། ད་ཡིན་པ་ཡིན་ན་ཡང་ཨ་ནི་བྱང་སེམས་འཕགས་པའི་རྒྱུད་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་མེད་གསུང་མཁན་གྱི་ཡིག་ཆ་རྣམས་ཀྱི་བཞེད་པ་ལ་ཡང་ད་ཨ་ནི་སྙིང་རྗེ་དང་སྨོན་ལམ་དབང་གིས་སྐྱེ་བ་བླངས་པའི་བྱང་སེམས་འཕགས་པ་དེ་འཁོར་བར་སྐྱེ་བའི་རྒྱུ་ག་རེ་ག་རེ་བཞག་གི་ཡོད་མེད། འོ་ད་དེ་འདྲའི་གི་ཐོག་ལ་ཡང་དོགས་པ་གནང་སྟངས་དང་དེ་ནས་དེ་འདྲའི་གསུང་གི་ཡོད་རེད་ཟེར་བ། དེ་ག་རེ་ག་རེ་ཡིན་པ་གཅིག་བསམ་བློ་བཏང་དགོས་ཀྱི་འདུག་དེ་ག་ནང་བཞིན་དུ་འབྲས་བུ་བཅིངས་པ་སྡུག་བསྔལ་གྱི་བདེན་པ་གཉིས་སུ་ངེས་ཟེར་དུས་ཙམ་པ་ལ་འབྲས་བུ་ལ་ཡང་། འབྲས་བུ་བཅིངས་པ་སྡུག་བསྔལ་གྱི་བདེན་པ་ངེས་ཀྱི་རེད་ཟེར་བ་དེ་སྡུག་བསྔལ་བདེན་པ་ཡིན་པས་ཁྱབ་ཞེས་པའི་དོན་རེད། ག་རེ་ག་རེ་རེད་ཟེར་བ། དེ་ནས་ད་སྤྱིར་བཏང་གི་སྡུག་བསྔལ་བདེན་པ་ལ་ཡང་། ནང་གི་སྡུག་བདེན་དང་ཕྱི་ཡི་སྡུག་བདེན་གཉིས་སུ་བཞག་དུས་ཙམ་པ་ལ་ཡང་ད་དེ་ཚོ་གི་ཐོག་ལ་ཡང་། དེ་ནས་ད་ལྟོས་སུ་ཅིག་བཞེད་སྟངས་མ་འདྲ་བ་དང་ཡིག་ཆ་སོ་སོའི་བཞེད་པ་མ་འདྲ་བ་དང་དོགས་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ཟེར་བ། ཀུན་མཁྱེན་བླ་མ་རང་ལུགས་གཞི་བཞག་བྱས་པ་ཡིན་པ་ཡིན་ན། སྡུག་བདེན་ལ་ཡང་ཕྱི་ཡི་སྡུག་བདེན་ནང་གི་སྡུག་བདེན་གཉིས་བཞག་ནས། ནང་གི་སྡུག་བདེན་དང་འཁོར་བ་གཉིས་དོན་གཅིག་རེད། རྣམ་འགྲེལ་རྩ་བ་ནང་ལོགས་ལ་ཡང་། སྡུག་བསྔལ་འཁོར་བ་རྐྱེན་ཕུང་པོ་ཞེས་པའི་ལུང་དེ་སྒྲུབ་བྱེད་དུ་དྲངས་བྱས་ནས་ད་ཕར་ཕྱིན་སྐབས་དང་པོའི་མཐའ་དཔྱོད་བདེན་བཞིའི་སྐབས་ཐོག་ལ་ཡང་། ནང་གི་སྡུག་བདེན་དང་འཁོར་བ་གཉིས་དོན་གཅིག་ཡིན་པ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་། དེ་འདྲའི་ཅིག་གིས་ནི་ད་ཡིག་ཆ་གཞན་དང་གཞན་གང་ག་ལོག་གི་དེ་འདྲའི་བཞེད་དགོས་རེད་ཟེར་བཞེད་ཀྱི་ཡོད་མ་རེད། བླ་མ་རྗེ་བཙུན་པ་ལྟ་བུ་ཡིན་པ་ཡིན་ན། ལས་ཉོན་གྱི་དབང་གིས་བྱུང་བའི་དེ་ནི་ད་སོ་སོ་སྐྱེ་བོ་ཐ་མལ་པ་དེ་ཚོ་གང་ག་ལོག་ཡ། སྡུག་བདེན་ཡིན་པ་གསུང་གི་ཡོད་རེད་ཟེར་བ། སྡུག་བསྔལ་གྱི་བདེན་པ་གང་ཞེ་ན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱི་རིག་པར་བྱའོ་ཟེར་མངོན་པ་ཀུན་བཏུས་ནས་འཕགས་པ་ཐོགས་མེད་ཀྱིས་གསུངས་པ་ཡིན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱི་རིག་པར་བྱའོ་ཞེས་པའི་སེམས་ཅན་སྐྱེ་བ་དང་ཞེས་པའི་སྐབས་སུ་ལ་ལས་ཉོན་གྱི་དབང་གིས་བྱུང་བའི་སོ་སོ་སྐྱེ་བོ་དེ་དག་སྡུག་བདེན་ཡིན་པ་དང་། སྐྱེ་བའི་གནས་ཞེས་པའི་སྐབས་སུ་ལ་ཡང་ཨ་ནི་དེ་དག་སྐྱེ་ས་གི་གནས་མ་དག་པའི་སྣོད་ཀྱི་འཇིག་རྟེན་ལ་སོགས་པ་དེ་དག་སྡུག་བདེན་ཡིན་པ་དེ་འདྲའི་ཅིག་འགྲེལ་བཤད་གནང་གི་ཡོད་རེད། ཡིན་པ་ཡིན་ན་ཀུན་མཁྱེན་བླ་མ་རང་ལུགས་ལ་ཡང་། དེ་ནས་གང་ཟག་གི་ངོ་བོར་གྱུར་པའི་སྡུག་བདེན་ཟེར་བ་ཅིག་བཞག་གི་ཡོད་མ་རེད་ཟེར་བ། ད་གལ་སྲིད་སྡུག་བདེན་ངོ་བོར་གྱུར་པའི་གང་ཟག་ཅིག་བཞག་པ་ཡིན་པ་ཡིན་ན། དེ་འདྲའི་གང་ཟག་དེ་སྡུག་བདེན་ཡིན་ཟེར་དུས་ཙམ་པ་ལ་ཡང་རྒྱུད་ཀྱིས་བསྡུས་པའི་སྡུག་བདེན་ཆགས་འགྲོ་གི་ཡོད་དུས་ནང་གི་སྡུག་བདེན་ཆགས་འགྲོ་གི་ཡོད། ནང་གི་སྡུག་བདེན་ཡིན་པ་ཡིན་ན། དེ་ནས་འཁོར་བ་ཆགས་ཀྱི་འདུག་འཁོར་བ་དང་འཁོར་བ་པོ་གང་ཟག་གཉིས་ལ་ཡང་ཁྱད་པར་ཤེས་དགོས་རེད། དེ་གཉིས་ཁྱད་པར་མེད་པ་ནི་འཁོར་བ་དང་འཁོར་བ་འཁོར་མཁན་གྱི་གང་ཟག་གཉིས་ལ་ཁྱད་པར་མེད་པ་ཅིག་གཅིག་པ་བཞག་པ་ཡིན་ན། དེ་ནི་འགྲིག་གི་མི་འདུག་ཟེར་ནས་འོ་དེ་འདྲའི་ཅིག་གི་འགྲེལ་བཤད་གནང་ཡོད་པ་དེ་འདྲ་ཡོང་གི་ཡོད་རེད་ཟེར་བ། མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། དང་པོ་དེ་ལ་ཡང་ཨ་ནི་ད་འཁོར་བ་ལ་རྒྱུ་ཆོས་ཅན་ཀུན་འབྱུང་བདེན་པ་ངེས་ཀྱི་རེད་ཟེར་བ་དེ་ཁྱབ་པའི་དོན་རེད་དམ་མ་རེད། དེ་ག་ནང་བཞིན་དུ་འབྲས་བུ་ལ་ཡང་འཁོར་བའི་བཅིངས་པ་ཨ་ནི་སྡུག་བསྔལ་གྱི་བདེན་པ་ངེས་ཀྱི་རེད་ཟེར་བ་དེ་ཡིན་པས་ཁྱབ་ཞེས་པའི་དོན་རེད་པས། ཡང་ན་དེ་ལས་གཞན་དུ་གོ་རྒྱུ་ཡོད་རེད་ཡོད་མ་རེད་རེད་བ། འོ་དེ་འདྲའི་གི་ཐོག་ལ་ཡང་དགོངས་པ་བཞེས་ནས་དོགས་པ་ཅིག་གནང་གི་ཡོད་རེད། དེ་ག་ནང་བཞིན་དུ་རྣམ་བྱང་ལམ་འཁོར་བ་ལས་གྲོལ་བར་བྱེད་པའི་ཐབས་རྒྱུ་ལམ་གྱི་བདེན་པ་དང་གྲོལ་བ་འབྲས་བུའི་ངོ་བོ་ལ་ཡང་འགོག་པའི་བདེན་པ་གཉིས་སུ་ངེས་ཀྱི་རེད་གསུང་གི་འདུག་བ། དེའི་རྒྱུ་མཚན་གྱིས་འཁོར་བ་རྒྱུན་ཐོག་གི་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་འོང་དུས། ད་བདེན་པ་བཞི་གྲངས་ངེས་པ་དེ་འགྲེལ་བཤད་གནང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་རྣམ་བྱང་གི་ཕྱོགས་ལ་བསམ་བློ་བཏང་འོང་དུས་ཙམ་པ་ལ་ཡང་། འཁོར་བ་ལས་གྲོལ་བར་བྱེད་པའི་ཐབས་དེ་ལ་ཡང་ཨ་ནི་རྒྱུ་ལམ་གྱི་བདེན་པ་དང་ཟེར་ནས་ནི་ད། ལམ་བདེན་ངེས་ཀྱི་རེད་གསུང་གི་འདུག་བ། དེ་ངེས་ཟེར་བ་དེ་ནི་འཁོར་བ་ལས་གྲོལ་བར་བྱེད་པའི་ཐབས་ལ་ཡང་། རྒྱུ་ལམ་གྱི་བདེན་པ་ཡིན་པས་ཁྱབ་ཞེས་པའི་དོན་རེད་པས། ཡང་ན་དེ་ལས་གཞན་དུ་གོ་རྒྱུ་ག་རེ་ཡོད་རེད་ཟེར་བ། ད་གལ་སྲིད་ཨ་ནི་འཁོར་བ་ལས་གྲོལ་བར་བྱེད་པའི་ཐབས་ལ་ཨ་ནི་དེ་ལ་ཡང་ཨ་ནི་རྒྱུ་ལམ་གྱི་བདེན་པ་ཡིན་པས་ཁྱབ་ཞེས་པའི་དོན་འདྲ་བོ་རེད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་ད་བདག་མེད་རྟོགས་པའི་ཉན་ཐོས་ཚོགས་ལམ་པ་དང་སྦྱོར་ལམ་པ་རེད་བ། འོ་དེ་ཚོ་ཨ་ནི་བདག་མེད་རྟོགས་པའི་ཉན་ཐོས་ཀྱི་ཚོགས་ལམ་དང་སྦྱོར་ལམ། དེ་ཚོ་ཨ་ནི་འཁོར་བ་ལས་གྲོལ་བར་བྱེད་པའི་ཐབས་རེད་བ། དེ་རྒྱུ་ལམ་གྱི་བདེན་པ་ཆགས་ཀྱི་མི་འདུག་བ། དེ་ག་རེ་ག་རེ་རེད་ཟེར་ནས་དོགས་པ་ཅིག་བྱེད་ཀྱི་ཡོད་རེད་ཟེར་རེད་བ། སྤྱིར་བཏང་གི་བྱས་པ་ཡིན་ན་ཡང་། ཚོགས་ལམ་དང་སྦྱོར་ལམ་ལ་སོགས་པ་དེ་ཚོ་ལམ་བདེན་ཡིན་ཟེར་ས་གི་གཞུང་དེ་འདྲ་ཡོང་གི་ཡོད་རེད་ཟེར་རེད་བ། ད་དེ་ཚོ་ལམ་བདེན་གྱི་འཁོར་ཡིན་པ་ལ་དགོངས་ནས་ལམ་བདེན་གསུངས་པ་མ་གཏོགས་ལམ་བདེན་དངོས་གནས་པ་དེ་ཆགས་ཀྱི་ཡོད་མ་རེད། ལམ་བདེན་དངོས་གནས་པ་ཡིན་པ་ལ་ཡང་ཨ་ནི་འཕགས་ལམ་ཡིན་དགོས་པ་དང་ལམ་བདེན་དང་འཕགས་རྒྱུད་ཀྱི་ཁྱད་པར་དོན་གཅིག་ཡིན་པ། ད་མངོན་པ་མཛོད་རྩ་བ་ནང་ལ་ལམ་མ་ཐོབ་པ་སོ་སོ་ཡི་སྐྱེ་བོ་འདོད་དོ་ཟེར་ནས། ད་ལམ་བདེན་ཐོབ་མ་ཐོབ་ཟེར་བ་དེ་འཕགས་རྒྱུད་ཀྱི་མཁྱེན་པའམ་འཕགས་རྒྱུད་ཀྱི་ལམ་ཐོབ་མ་ཐོབ་དབང་དུ་བྱས་ནས་བཞག་པ་ཡིན་པ་ཡིན་དུས་ད་ལམ་བདེན་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ད་བདག་མེད་རྟོགས་པའི་ཉན་ཐོས་ཀྱི་ཚོགས་ལམ་དང་སྦྱོར་ལམ་ལ་སོགས་པ་དེ་དག་རྣམ་བྱང་ཕྱོགས་ཀྱི་ནི་དགེ་བ་དང་ལམ་ཡིན་པ་ཙམ་དུ་མ་ཟད་པའི་འཁོར་བ་ལས་གྲོལ་བར་བྱེད་པའི་ཐབས་རེད་བ། འཁོར་བ་ལས་གྲོལ་བར་བྱེད་པའི་ཐབས་ཡིན་པ་ནི་འཁོར་བ་ལས་གྲོལ་བར་བྱེད་པའི་རྒྱུ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་དུ་བདག་མེད་རྟོགས་པའི་ཉན་ཐོས་ཀྱི་ཚོགས་ལམ་དང་སྦྱོར་ལམ་ལ་སོགས་པ་དེ་དག་ལ་བརྟེན་ནས་ད་རིམ་པ་བཞིན་དུ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ནི་ཉན་ཐོས་ཀྱི་མཐོང་ལམ་ལ་སོགས་པ་མངོན་དུ་བྱས་ནས་དེ་ནི་མཐར་ཨ་ནི་འཁོར་བ་ལས་གྲོལ་བའི་གྲོལ་བ་ཨ་ནི་གྲོལ་བ་དེ་མངོན་དུ་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ད་དེ་ག་རེ་ག་རེ་ཡིན་པ་རེད་བ། འཁོར་བ་ལས་གྲོལ་བར་བྱེད་པའི་ཐབས་ལ་ཡང་རྒྱུ་ལམ་གྱི་བདེན་པ་ངེས་ཟེར་བ་དེ་རྒྱུ་ལམ་གྱི་བདེན་པ་ཡིན་པས་ཁྱབ་ཞེས་པའི་དོན་རེད་ཟེར་ལབ་པ་ཡིན་ན། ཏག་ཏག་ཅིག་ཡོང་གི་མེད་པ་ཡིན་དུས་དེ་ག་རེ་ག་རེ་ཡིན་པ་དེ་འདྲའི་གི་ཐོག་ལ་ཡང་དོགས་པ་གནང་ནས་ཡང་དཔྱད་པ་ཅིག་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་དུ་གྲོལ་བ་འབྲས་བུའི་ངོ་བོ་ལ་ཡང་འགོག་པའི་བདེན་པ་ངེས་ཀྱི་རེད་ཟེར་བ་དེ་གྲོལ་བ་འབྲས་བུའི་ངོ་བོ་ལ་ཡང་འགོག་བདེན་ཡིན་པས་ཁྱབ་ཞེས་པའི་དོན་རེད་པས། ཡང་ན་དེ་ལས་གཞན་དུ་གོ་རྒྱུ་ཡོད་རེད་ཡོད་མ་རེད་ཟེར་བ། གལ་སྲིད་ཨ་ནི་འཁོར་བ་ལས་གྲོལ་བ་འབྲས་བུའི་ངོ་བོ་དེ་ལ་ཡང་འགོག་པའི་བདེན་པ་ཡིན་པས་ཁྱབ་ཟེར་ལབ་པ་ཡིན་ན། ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་ལམ་བདེན་ཟེར་བ་འདྲ་བོ་དེ་ག་ནང་བཞིན་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་མི་སློབ་པའི་ལམ་དེ་ཚོ་འཁོར་བ་ལས་གྲོལ་བའི་ནི་འབྲས་བུའི་ངོ་བོ་དེ་མ་ཡིན་པའི་རྒྱུ་མཚན་ག་རེ་ག་རེ་རེད་ཟེར་བ། ད་དེ་ཚོ་འགོག་པའི་བདེན་པ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་འོ་ཉན་ཐོས་ཀྱི་མི་སློབ་ལམ་དང་ལམ་བདེན་ནི་དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ། འོ་དེ་ཚོ་འཁོར་བ་ལས་གྲོལ་བའི་ནི་འབྲས་བུའི་ངོ་བོ་རེད་ཆགས་ཀྱི་འདུག་ཡིན་པ་ཡིན་ན་དེ་འགོག་པའི་བདེན་པ་རེད་མི་འདུག་བ། དེ་ཡིན་དུས་ཙམ་པ་ལ་འཁོར་བ་ལས་གྲོལ་བའི་འབྲས་བུའི་ངོ་བོ་དེ་ལ་ཡང་འགོག་པའི་བདེན་པ་ངེས་ཀྱི་རེད་ཟེར་བ་དེ་དོན་དག་ག་རེ་ག་རེ་ཡིན་པ་ཟེར་ན། འོ་ད་དེ་འདྲའི་ཅིག་གྲངས་ངེས་ཀྱི་ཐོག་ལ་ཡང་གང་ལྟར་ནི་འཁོར་བ་འཇུག་ལྡོག་གི་རྒྱུ་འབྲས་ལ་ཡང་རིམ་པ་ནི་འདུག་སེ་ནས་ད་རྒྱུ་འབྲས་དེ་བཞི་ངེས་ཀྱི་རེད། དེའི་རྒྱུ་འབྲས་ཀྱི་བདེན་པ་བཞི་གྲངས་ངེས་ཀྱི་རེད་ལབ་འོང་དུས་ཙམ་པ་ལ་ཡང་ད་དེའི་ཐོག་ལ་འཁོར་བ་ལ་རྒྱུ་བྱེད་ཀྱི་ཀུན་འབྱུང་བདེན་པ་ངེས་ཀྱི་རེད། འབྲས་བུ་ལ་ཡང་ཨ་ནི་བཅིངས་པ་སྡུག་བསྔལ་གྱི་བདེན་པ་ངེས་ཀྱི་རེད་ཟེར་བ་དེ་དོན་དག་ག་རེ་ག་རེ་ཡིན་པ། དེ་ག་ནང་བཞིན་འཁོར་བ་ལས་གྲོལ་བར་བྱེད་པའི་ཐབས་ལ་ཡང་རྒྱུ་ལམ་གྱི་བདེན་པ་ངེས་ཀྱི་རེད་ཟེར་བ་དེ་ཨ་ནི་ཁྱབ་པའི་དོན་དེ་ཡིན་པས། ཡང་ན་དེ་ལས་གཞན་དུ་གོ་རྒྱུ་ག་རེ་ག་རེ་ཡོད་མེད། གྲོལ་བ་འབྲས་བུའི་ངོ་བོ་ལ་ཡང་འགོག་པའི་བདེན་པ་ངེས་ཀྱི་རེད་ཟེར་བ་དེ་ནི་འགོག་པའི་བདེན་པ་ཡིན་པས་ཁྱབ་ཞེས་པའི་དོན་རེད་པས། ཡང་ན་དེ་ལས་གཞན་དུ་གོ་རྒྱུ་ག་རེ་ག་རེ་ཡིན་མིན། འོ་ད་དེ་འདྲའི་ཐོག་ལ་ཡང་ཨ་ནི་གྲངས་ངེས་ཀྱི་ཐོག་ལ་ཡང་དེ་འདྲའི་ཅིག་ནས་དོགས་པ་བྱས་ནས་བསམ་བློ་བཏང་ནས་དགོངས་པ་ཅིག་བཞེས་དགོས་ཀྱི་ཡོད་རེད་ཟེར་བ། ད་གཉིས་པ་དེ་ལ་ཡང་གོ་རིམ་དེ་རེད། ད་དེ་གོ་རིམ་དེ་གསུངས་དུས་ཙམ་པ་ལ་ད་ཐར་ལམ་གསལ་བྱེད་ནང་ལ་ག་རེ་གསུངས་འདུག་ཞུས་པ་ཡིན་པ་ཡིན་ན། དོན་གྱི་རིམ་པའི་དབང་དུ་བྱས་ན་ཟེར་བ་དང་རྒྱུ་འབྲས་དོན་རིམ་གྱི་དབང་དུ་བྱས་པ་ཡིན་ན་ཨ་ནི་ཀུན་འབྱུང་དང་ལམ་གྱི་བདེན་པ་དང་པོ་བསྟན་པར་བྱ་བ་ཡིན་ལ། སྡུག་བསྔལ་དང་འགོག་པ་ཕྱིས་བསྟན་པར་བྱ་བ་ཡིན་ནོ་ཟེར། ད་ཨ་ནི་བདེན་པ་བཞི་དུ་བཤད་འོང་དུས་ཙམ་པ་ལ་ཡང་རྒྱུ་འབྲས་དོན་རིམ་གྱི་དབང་དུ་བྱས་ནས་བཤད་པ་ཡིན་ན་ཀུན་འབྱུང་དེ་ཨ་ནི་རྒྱུ་དང་ཨ་ནི་སྡུག་བསྔལ་དེ་ཨ་ནི་འབྲས་བུ་བྱས། ཨ་ནི་ལམ་བདེན་དེ་རྒྱུ་དང་འགོག་བདེན་དེ་ད་བྲལ་འབྲས་ཀྱི་བཞག་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཀུན་འབྱུང་དང་ལམ་གྱི་བདེན་པ་དང་པོ་དེ་ནི་སྡུག་བསྔལ་དང་འགོག་པ་དེ་ཕྱིས་བསྟན་དགོས་པ་རེད་ཟེར། ད་ཡིན་པ་ཡིན་ན་ཡང་། འདི་ནི་གསུངས་ཡོད་རེད་བ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པར་གོ་རིམ་བཞིན་དུ་བསྟན་པར་བྱ་སྟེ། ད་སྐབས་འདི་ལ་ཡང་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པའི་དབང་དུ་བྱས་ནས་ཨ་ནི་གོ་རིམ་དེ་རྒྱུ་འབྲས་དོན་གྱི་རིམ་པའི་ཨ་ནི་གོ་རིམ་བསྟན་སྟངས་ལས་གཞན་དུ་ད་བསྟན་གྱི་ཡོད་རེད། ད་ཡིན་པ་ཡིན་ན་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པ་ཨ་ནི་ག་འདྲ་བསྟན་གྱི་རེད་ལབ་དུས་ཙམ་པ་ལ་ད་འདི་འདྲ་ཞིག་གསུངས་པ་རེད་བ། སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་དང་འགོག་པ་དང་ལམ་སྟེ། ད་རུ་འདུག་སེ་བྱས་ནས་བསྟན་འོང་དུས་ཙམ་པ་ལ་ད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་གོ་རིམ་དང་མཐུན་པར་བསྟན་འོང་དུས་ཙམ་པ་ལ་སྡུག་བསྔལ་བདེན་པ་དང་པོ་བྱས། ཀུན་འབྱུང་བདེན་པ་གཉིས་པ་བྱས། ཨ་ནི་འགོག་བདེན་གསུམ་པ་དང་ལམ་བདེན་བཞི་པ་ལ་བསྟན་ཡོང་རེད། ད་དེ་ཨ་ནི་རྒྱུད་བླ་མ་ནང་ལོགས་ལ་ཡང་ཨ་ནི་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། འདི་ནི་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར་ཟེར་ནས། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལ། ཤེས་བྱ་སྤང་བྱ་རིག་པ་མཆོག་གིས་བསྟེན་པར་བྱ་གསུངས་པ་ནང་བཞིན་དུ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པར་བསྟན་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་རྒྱུ་འབྲས་དོན་རིམ་གྱི་དབང་དུ་བྱས་ནས་བསྟན་འོང་དུས་ཙམ་པ་ནས་ཡང་། རྒྱུ་དང་ལམ་དང་སྡུག་བསྔལ་དང་འགོག་པ་ལ་ནི་གོ་རིམ་བཞིན་ཟེར་ནས་མངོན་རྟོགས་རྒྱན་ལས་སྐབས་བཞི་པའི་གསུངས་པ་ནང་བཞིན་རེད་བ། ད་འདི་ལ་ཡང་ག་རེ་གསུངས་པ་དེ་ཀུན་འབྱུང་དང་འགོག་པ་ལམ་སྟེ་ཐོག་མར་ལམ་སྟེ་ཟེར། ད་དེ་ཡང་ནི་དེ་འདྲའི་ཅིག་ནས་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པར་བསྟན་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་འོང་དུས་ཙམ་པ་ལ་ཡང་། ཐོག་མར་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པའི་སྒོ་ནས་ཨ་ནི་དེ་ལ་འབྲལ་འདོད་ཀྱི་བློ་སྐྱེས་པ་ཞིག་དགོས་རེད། དེ་སྔོན་དུ་མ་སོང་ན་ཨ་ནི་དེའི་རྒྱུད་ལ་ཡང་ཨ་ནི་སྤོང་འདོད་སྐྱེ་བ་དེ་ཡོང་གི་མ་རེད། དེ་ནས་ཡང་ད་སྡུག་བསྔལ་ལ་འབྲལ་འདོད་སྐྱེས་པ་ར་ཨ་ནི་སྡུག་བསྔལ་དེ་དང་བྲལ་བར་བྱེད་ནུས་སམ་ལ་བརྟག་དཔྱད་བྱེད་ཀྱི་རེད། དེ་ག་ནང་གི་དེ་ལ་རྒྱུ་ཡོད་དམ་མེད་དཔྱད་པ་བྱེད། རྒྱུ་དེ་ཡང་རྟག་གམ་མི་རྟག་སྙམ་དུ་ཨ་ནི་ཀུན་འབྱུང་ལ་རྟོག་པའམ་ཀུན་འབྱུང་ལ་དཔྱད་པ་བྱས་ནས་ད་ཨ་ནི་སྡུག་བསྔལ་རང་གི་ངོ་བོ་དེ་ཚད་མར་འདོད་པ་ཞིག་ཏུ་སྤོང་མི་ནུས་པར་མཐོང་། དེ་ལྟར་བལྟ་འོང་དུས་ཙམ་པ་ལ་ལས་དང་ཉོན་མོངས་པ་ནི་དེའི་རྒྱུ་ཁོང་དུ་ཆུད་ནས་དེ་ལ་སྤོང་འདོད་ཀྱི་བློ་སྐྱེ་དགོས་རེད། དེ་ཡིན་དུས་ཀུན་འབྱུང་དེ་གཉིས་པ་བསྟེན་དགོས་རྒྱུ་མཚན་དེ་རེད། དེ་ནས་ཀུན་འབྱུང་སྤོང་ནུས་སུ་མཐོང་བ་ར་སྡུག་བསྔལ་འགོག་ནུས་སུ་མཐོང་བ་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་སྡུག་བསྔལ་འགགས་པའི་འགོག་པ་ཡང་མངོན་དུ་བྱ་ནུས་སུ་མཐོང་བ་ཡིན་དུས་རིམ་པ་གསུམ་པ་དེ་ལ་ཡང་འགོག་བདེན་དེ་དུས་གསུམ་པར་བསྟན་པ་རེད། དེ་འདྲ་བའི་འགོག་པ་དེ་མངོན་དུ་བྱེད་པ་ཡང་ལམ་བདེན་གྱི་གོམས་པ་བྱེད་པ་ལ་རག་ལས་པ་མཐོང་འོང་དུས་ཙམ་པ་ལ་ཡང་དེ་ནས་ཡང་ལམ་བདེན་དེ་དུས་བཞི་པ་ལ་བསྟན་ཅེས་འོ་དེ་དེ་འདྲ་ཅིག་རེད་ཟེར་བ། ད་དེ་འོག་ཏུ་ལ་ཡང་རྩོད་པ་ཨ་ནི་ཅིག་བཀོད་ནས་ད་དེ་འདྲ་ཅིག་ཡོང་བ་དེ་ཞེ་དྲག་མི་དགོས་པ་བྱེད་ཅེས། ཐ་མ་དེ་ལ་ཡང་། རྣལ་འབྱོར་པའི་རྒྱུད་ལ་བདེན་པ་བཞི་ལ་དམིགས་པའི་མཐོང་ལམ་སྐྱེ་བ་ན་ཡང་གོ་རིམ་དེ་དག་ཐོབ་པར་སྐྱེ་བ་ཡིན་ནོ་ཟེར་ནས་འོ་ད་དེ་འདྲའི་ཅིག་གསུངས་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ཡང་ད་འདི་ཐོག་ལ་ཡང་ཨ་ནི་དོགས་པ་ག་རེ་ཅིག་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་དང་འགོག་པ་དང་ལམ་སྟེ་གསུངས་ཡོད་རེད་བ། ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ལ་ལྟོས་པ་དེ་འདྲའི་གསུངས་ཡོད། ད་དེ་ག་རེ་ཟེར་དུས་ཙམ་པ་ལ་ཐོག་མར་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་དགོས་རེད། འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པའི་སྒོ་ནས་དེ་ནས་གཞི་ནས་ད་སྡུག་བསྔལ་ལ་ཡ། ཨ་ནི་འབྲལ་འདོད་ཀྱི་བློ་སྐྱེ་བ་ཞིག་དགོས་རེད། དེ་འདྲ་བའི་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པ་དེ་སྔོན་དུ་མ་སོང་ན། དེ་ནས་ད་སྡུག་བསྔལ་ལ་འབྲལ་འདོད་ཀྱི་བློ་སྐྱེ་གི་མ་རེད། སྡུག་བསྔལ་ལ་འབྲལ་འདོད་ཀྱི་བློ་མ་སྐྱེས་ན། དེ་ནས་སྡུག་བསྔལ་ཡོང་ས་གི་རྒྱུ་དེ་ལ་ཡ་སྤོང་འདོད་དེ་སྐྱེ་གི་མ་རེད། འོ་ད་དེ་འདྲའི་ཅིག་གསུངས་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ག་རེ་ཟེར་དུས་ཙམ་པ་ལ་ཡང་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པ་དེ་སྔོན་དུ་སོང་བའི་སྟེང་ནས་དེ་ནས་སྡུག་བསྔལ་ལ་འབྲལ་འདོད་ཀྱི་བློ་སྐྱེ། དེ་ནས་སྡུག་བསྔལ་ལ་འབྲལ་འདོད་ཀྱི་བློ་སྐྱེ་བ་དེ་སྔོན་དུ་མ་སོང་ན་དེའི་རྒྱུད་ལ་སྤོང་འདོད་སྐྱེ་བ་མི་སྲིད་པ་ཡིན་པ་ཡིན་ཙང་དེ་ནས་ད་ཀུན་འབྱུང་དུས་གཉིས་པ་རང་བ་བསྟེན་དགོས་པ་དེ་འོ་འགྲེལ་བཤད་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་ནས་དེ་ནས་ཡང་སྡུག་བསྔལ་ལ་འབྲལ་འདོད་ཀྱི་བློ་སྐྱེ་བ་ཞིག་དགོས་རེད་དགོས་མ་རེད་ཟེར་ནས་ད། དེའི་ཐོག་ལ་དོགས་པ་ཞིག་བྱེད་ཀྱི་ཡོད་རེད། འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པའི་སྒོ་ནས་དེ་ནས་སྡུག་བསྔལ་ལ་འབྲལ་འདོད་ཀྱི་བློ་སྐྱེ་བ་ཞིག་དགོས་རེད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པ་དེ་སྔོན་དུ་སོང་ནས་དེ་ནས་ད་གཞི་ནས་སྡུག་བསྔལ་ལ་ཡ། གཞི་ནས་སྡུག་བསྔལ་ལ་འབྲལ་འདོད་ཀྱི་བློ་སྐྱེ་དགོས་པ་རེད་བ་ཅིག་ཆགས་ཀྱི་འདུག་བ། དེ་ཡིན་པ་ཡིན་ན་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པ་ལ་ཡ། འཁོར་བ་སྤྱི་ཡི་ཉེས་དམིགས་བསམ་དགོས་རེད། དེ་ག་ནང་བཞིན་དུ་འཁོར་བ་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་དགོས་རེད་བ། འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་འོང་དུས་ཙམ་པ་ལ་ད་འཁོར་བ་སྤྱི་ཡི་ཉེས་དམིགས་དང་བྱེ་བྲག་གི་ཉེས་དམིགས་གཉིས་ཀ་བསམ་དགོས་པ་ཡིན་དུས་འཁོར་བ་སྤྱི་ཡི་ཉེས་དམིགས་དེ་བསམ་དགོས་ཀྱི་འདུག་བ། འཁོར་བ་སྤྱི་ཡི་ཉེས་དམིགས་བསམ་པ་ལ་ཡ་ད་ག་རེ་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་སྡུག་བསྔལ་གསུམ་གྱི་ནང་ནས་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཉེས་དམིགས་ལེགས་པར་བསམ་པ་ཅིག་དགོས་ཀྱི་རེད་ཟེར་བ། སྤྱིར་བཏང་གི་བྱས་པ་ཡིན་ན། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་ཟེར་ཡ་ལ་སོགས་པའི་གི་ད། གཞུང་མང་པོ་གི་ལམ་རིམ་གྱི་གཞུང་དང་པཎ་ཆེན་བློ་བཟང་ཆོས་རྒྱན་གཞུང་དེ་དག་ནང་ལོགས་ལ་ཡ། འཁོར་བའི་ཉེས་དམིགས་བསམ་པ་དེ་ལ་ཡ་ཨ་ནི་གཙོ་བོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་བསམ་པ་དང་འཁོར་བ་ལ་སུན་འབྱིན་ཟེར་བ་དེ་དང་འཁོར་བ་ལ་ཡིད་སུན་སོང་ཟེར་བ་དེ་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་སུན་སོང་བ་དང་ཨ་ནི་སུན་འབྱིན་པ་ལ་བཞག་དགོས་ཀྱི་རེད་ཟེར་མ་གཏོགས་ཅིག་གི་ཡ། སྡུག་བསྔལ་གསུམ་གྱི་ནང་ནས་ད་སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་སུན་པ་དང་ཨ་ནི་དེ་ལ་ཨ་ནི་སུན་སོང་བ་དེ་འདྲའི་ཨ་ནི་དུད་འགྲོ་ཚུན་ཆད་ལ་ཡོད་རེད། ཨ་ནི་འགྱུར་བའི་སྡུག་བསྔལ་ལྟ་བུ་ལ་ཆ་མཚོན་པ་ཡིན་ན་དེ་ལ་ཡིད་སུན་པ་ཕྱི་རོལ་པ་ལ་ཡོད་རེད། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིད་སུན་སོང་བ་ཟེར། ད་དེ་ལ་སུན་འབྱིན་པ་དང་དེ་ལ་ཨ་ནི་ཞེན་པ་ལོག་པ། འཁོར་བ་ལ་ཞེན་པ་ལོག་པ་ཟེར་ཡ་དང་འཁོར་བ་ལ་ཡིད་སུན་སོང་བ་དང་འཁོར་བ་ལ་སུན་འབྱིན་པ་ལ་སོགས་པ་ཟེར་བ་དེ་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་སུན་སོང་བ་རེད། ད་ག་ནང་བཞིན་དུ་འཁོར་བ་སྤྱིའི་ཉེས་དམིགས་བསམ་པ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེས་དམིགས་བསམ་དགོས་པ་དེ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་འདིར་ཨ་ནི་དེ་དང་པོ་དེ་ལ་ཡང་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་ནས་དེ་ནས་ད་སྡུག་བསྔལ་ལ་འབྲལ་འདོད་ཀྱི་བློ་སྐྱེ་གི་ཡོད་པ་ཡིན་ན། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པ་ལ་འཁོར་བ་སྤྱི་ཡི་ཉེས་དམིགས་བསམ་དགོས་འདུག་འཁོར་བ་སྤྱི་ཡི་ཉེས་དམིགས་བསམ་པ་ལ་ཡང་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེས་དམིགས་བསམ་དགོས་འདུག་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེས་དམིགས་བསམ་པ་ལ་ཡང་དེ་ནས་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་དོན་ག་རེ་ཟེར་དུས་ཙམ་པ་ལ་ཡང་དེ་ནས་ལས་ཉོན་གྱི་འདུ་བྱེད་པ་དེ་ཨ་ནི་འདུ་བྱེད་ཀྱི་ཨ་ནི་སྡུག་བསྔལ་གྱི་ཕུང་པོའི་དོན་ལྡོག་ཡིན་ཟེར་ནས་ད་རྣམ་འགྲེལ་ཐར་ལམ་གསལ་བྱེད་འོག་ཏུ་ལ་གསུང་གི་ཡོད་རེད་ལ། དེ་ག་ནང་བཞིན་དུ་མཁས་གྲུབ་ཐམས་ཅད་མཁྱེན་པས་ཚད་མ་སྡེ་བདུན་ལ་དེ་ག་རང་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་ལ་ཡང་ལས་ཉོན་གྱི་འདུ་བྱེད་པའི་ཨ་ནི་ད་སྡུག་བསྔལ་དེ་ཨ་ནི་ཉེས་དམིགས་ལེགས་པར་བསམ་པ་ཅིག་དགོས་ཀྱི་འདུག་བ། ད་ལས་ཉོན་གྱི་འདུ་བྱེད་པའི་སྡུག་བསྔལ་དེ་ཉེས་དམིགས་ལེགས་པར་བསམ་པ་ལ་ཡང་། དེ་ད་ལས་ཉོན་གྱི་ཨ་ནི་འདུ་བྱེད་པ་དང་ལས་ཉོན་གྱི་དབང་གིས་བྱུང་བ་དང་ལས་ཉོན་དབང་གིས་སྐྱེས་པ་དེ་བསམ་དགོས་ཀྱི་འདུག་བ། དེ་བསམ་འོང་དུས་ཙམ་པ་ལ་ཡང་ད་འདི་ཨ་ནི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པར་ཟེར་དུས་ཙམ་པ་ལ་ཡང་དེ་ནི་ད་འདི་ནི་ཇི་ལྟར་མངོན་རྟོགས་རིམ་གསུངས་པ་ནང་བཞིན་དུ་ཨ་ནི་ད་གང་ལྟར་ཨ་ནི་ཚད་མེད་རྟོགས་རིམ་ཡིན་པ་དེ་གསུང་གི་ཡོད་རེད་ཟེར་བ། སྐབས་འདི་ལ་ཡང་བསྟན་སྟངས་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་མཐུན་པར་བསྟན་པ་ཡིན་ཟེར་ཡ་དེ། ཨ་ནི་ཚད་མེད་རྟོགས་རིམ་གྱི་དབང་དུ་བྱས་ནས་བསྟན་པ་རེད། དེ་ཡིན་དུས་ཙམ་པ་ལ་ཚད་མེད་རྟོགས་རིམ་བྱེད་འོང་དུས་ཙམ་པ་ལ་བདེན་པ་བཞིའི་ཚད་མེད་རྟོགས་རིམ་དེ་ག་འདྲས་བཞག་དགོས་རེད་ཟེར་དུས་ཙམ་པ་ལ་དང་པོ་སྡུག་བདེན་ཚད་མེད་རྟོགས། དེའི་རྗེས་ལ་ཀུན་འབྱུང་རྟོགས། དེའི་རྗེས་ལ་ཡང་འགོག་བདེན་དང་། དེའི་རྗེས་ལ་ཡང་ལམ་བདེན་རྟོགས་དགོས་པ་དེ། དེ་ནི་ད་རྒྱལ་ཚབ་ཐམས་ཅད་མཁྱེན་པའི་མ་རེད། རྗེ་བདག་ཉིད་ཆེན་པོའི་ཚད་མེད་ལམ་འབྲས་ལ་སོགས་པའི་ད་གཞུང་མང་པོ་ལས་གསུང་གི་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ཡང་ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་བ་དེ། ཚད་མེད་རྟོགས་རིམ་ལ་བཞག་འོང་དུས་ཙམ་པ་ལ་དང་པོ་སྡུག་བདེན་བྱས། དེ་ནས་ཀུན་འབྱུང་བྱས། དེ་ནས་འགོག་པ་བྱས། དེ་ནས་ལམ་བདེན་རྟོགས་དགོས་ཀྱི་འདུག་བ། ད་དེ་ནི་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ལ་ལྟོས་པ་བསྟན་སྟངས་དེ་གསུང་འོང་དུས་ཙམ་པ་ལ་སྐབས་འདི་ལ་ཡ། དང་པོ་ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པའི་སྒོ་ནས། འོ་དེ་ནས་དེ་ལ་སྡུག་བསྔལ་དང་འདོད་བློ་སྐྱེས་པ་ཞིག་དགོས་རེད་ལ། འོ་ད་དང་པོ་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་དགོས་ཀྱི་འདུག་དེ་ཡིན་དུས་ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཉེས་དམིགས་བསམ་དགོས་ཀྱི་འདུག་འཁོར་བ་སྤྱིའི་ཉེས་དམིགས་བསམ་པ་ལ། དེ་ཡིན་དུས་ཙམ་པ་ལ་འཁོར་བ་ཡང་ཁྱབ་པ་འདུ་བྱེད་སྡུག་བསྔལ་ཉེས་དམིགས་བསམ་པ་ལ་འདུ་བྱེད་ཀྱི་སྡུག་བསྔལ་ཕུང་པོའི་ད་དོན་ལྡོག་དེ་ནི་ལས་ཉོན་གྱི་འདུ་བྱེད་པའི་ནི་ད། གང་ལྟར་ནི་འཁོར་བའི་ཉེས་དམིགས་བསམ་དགོས་ཀྱི་འདུག་ལས་ཉོན་གྱི་འདུ་བྱེད་པ་དེ་བསམ་འོང་དུས་ལས་ཉོན་གྱི་ངོས་ཟིན་དགོས་ཀྱི་འདུག་ལས་ཉོན་གྱི་ངོས་ཟིན་འོང་དུས་ཙམ་པ་ལ་ད་རྒྱུ་ཀུན་འབྱུང་བདེན་པ་ལ་རྟོགས་འོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་ནི་ད་སྡུག་བདེན་སྔོན་ལ་རྟོགས་ནས། ཀུན་འབྱུང་རྗེས་སུ་རྟོགས་པ་མ་ཡིན་པ་དང་སྡུག་བདེན་མ་རྟོགས་པའི་སྔ་རོལ་དུ་ཡ། ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ཡ་དེ་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་དགོས་ཀྱི་འདུག་དེ་བསམ་པ་ལ་ཨ་ནི་འཁོར་བ་སྤྱིའི་ཉེས་དམིགས་བསམ་དགོས་ཀྱི་འདུག་དེ་བསམ་པ་ལ་ཡ། ལས་ཉོན་གྱི་ཨ་ནི་ག་ཟེར་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེས་དམིགས་བསམ་པ་དང་། ལས་ཉོན་གྱི་འདུ་བྱེད་པའི་ཨ་ནི་ད་སྡུག་བསྔལ་གྱི་ཉེས་དམིགས་བསམ་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་སྡུག་བསྔལ་དང་ཀུན་འབྱུང་གཉིས་ཀྱི་ནང་ནས་ཀུན་འབྱུང་དང་པོར་རྟོགས་པ་རེ་ཆགས་འགྲོ་གི་འདུག་ཟེར་ནས། དེ་འདྲའི་གི་དོགས་པ་ཅིག་བྱེད་ཀྱི་ཡོད་རེད་ཟེར་བ། དེ་ནས་ད། བདེན་པ་བཞི་གི་ནང་ནས་ཚད་མས་རྟོགས་རིམ་དབང་དུ་བྱས་འོང་དུས་ཙམ་པ་ལ་སྡུག་བསྔལ་དང་པོ་རྟོགས་དགོས་ཡ་དང་ཨ་ནི་ལམ་བདེན་བཞི་པ་ལ་རྟོགས་དགོས་ཡ་དེ། རྗེ་བདག་ཉིད་ཆེན་པོས། རྗེ་བདག་ཉིད་ཆེན་པོས་ད་ཚད་མའི་ལམ་འབྲས་ངེས་པའི་ཆ་དང་བཅས་པ་ལས་ཤོག་གྲངས་202་ནང་ལོགས་ལ་ཡ། འདི་རེ་གསུངས་པ་རེད་བ། སྐྱེ་བའི་རིམ་པ་ཀུན་འབྱུང་དང་ལམ་དང་པོར་སྐྱེ་ཞིང་། ད་སྐྱེ་རིམ་གྱི་དབང་དུ་བྱས་པ་ནི་ཀུན་འབྱུང་དང་ལམ་བདེན་གྱི་དང་པོ་སྐྱེས་ནས་སྡུག་བསྔལ་དང་འགོག་པ་ཕྱིས་འབྱུང་གི་རེད། སྡུག་བསྔལ་དང་འགོག་པ་ཕྱིས་འབྱུང་ཡང་ཚད་མས་རྟོགས་པའི་རིམ་པ་ནི་སྡུག་བསྔལ་དང་པོ་རྟོགས་ཤིང་ལམ་བསྒོམ་བྱ་མཐར་རྟོགས་སོ། ཚད་མས་རྟོགས་རིམ་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་སྡུག་བསྔལ་དེ་དང་པོ་རྟོགས་བྱས་དེའི་རྗེས་སུ་ལ་ཡ། ཀུན་འབྱུང་དང་དེའི་རྗེས་སུ་ལ་འགོག་པ་དེ་ལམ་བདེན་དེ་མཐར་ཨ་ནི་ལམ་བདེན་བསྒོམ་བྱ་ཡིན་པ་དེ་བཞི་པ་ལ་རྟོགས་ཀྱི་རེད་ཟེར་ནས། འོ་དེ་འདྲའི་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། འདིའི་ཐོག་ལ་ཡང་དོགས་པ་དེ་ནི་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པའི་སྒོ་ནས་དེ་ལ་འབྲལ་འདོད་ཀྱི་བློ་སྐྱེ་གི་རེད་ཟེར་འོང་དུས། དེའི་ཐོག་ལ་ཡང་ད་གང་ལྟར་སྡུག་བསྔལ་དང་ཀུན་འབྱུང་གཉིས། རྟོགས་པའི་རིམ་པ་ནས་དང་པོ་སྡུག་བསྔལ་རྟོགས་ནས་གཉིས་པ་ཀུན་འབྱུང་རྟོགས་དགོས་དང་མི་དགོས། ཨ་ནི་དེ་དགོས་པ་ཡིན་ན། ཨ་ནི་སྡུག་བསྔལ་རྟོགས་པ་ལ་ཀུན་འབྱུང་རྟོགས་པ་ལ་སྡུག་བསྔལ་བདེན་པ་སྔོན་དུ་འགྲོ་དགོས་པ་དང་སྡུག་བསྔལ་བདེན་པ་དེ་སྔོན་དུ་རྟོགས་དགོས་པ་གསུང་གི་འདུག་དེ་སྡུག་བསྔལ་བདེན་པ་མ་རྟོགས་པའི་སྔ་རོལ་དུ་ཀུན་འབྱུང་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། ལས་ཉོན་གྱི་འདུ་བྱེད་པ་ལ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། ལས་ཉོན་གྱི་འདུ་བྱེད་པའི་ཉེས་དམིགས་ལེགས་པར་བསམ་དགོས་རེད་དགོས་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེས་དམིགས་བསམ་པ་དེ་དགོས་རེད་དགོས་མ་རེད། ཨ་ནི་སྡུག་བསྔལ་རྟོགས་པ་ལ་ཡ། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པ་དེ་སྔོན་དུ་འགྲོ་དགོས་རེད་དགོས་མ་རེད། དེ་མ་དགོས་ན་ད་ཨ་ནི་ཞེས་གསུངས་པའི་ཞེས་ལམ་དེ་ཐོག་མར་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ལེགས་པར་བསམ་པའི་སྒོ་ནས་དེ་ནས་ད་སྡུག་བསྔལ་ལ་འབྲལ་འདོད་ཀྱི་བློ་སྐྱེས་པ་ཞིག་དགོས་ཏེ། དེ་སྔོན་དུ་མ་སོང་ན་ཨ་ནི་དེ་ལ་རྒྱུའི་སྤོང་ལུགས་དེའི་རྒྱུ་ལ་སྤོང་འདོད་སྐྱེ་བ་མི་སྲིད་པའི་ཕྱིར་རོ་ཟེར་བ་དེ་དང་འགལ་ཡོང་གི་འདུག་དེ་འདྲའི་ཅིག་ནས་དོགས་པ་ཅིག་གནང་གི་ཡོད་རེད། དེ་ག་ནང་བཞིན་དུ་ཀུན་མཁྱེན་བླ་མའི་ཡིག་ཆ་བཞི་བརྒྱ་ཅན་བཤད་པ་ཡིན་པ་ཡིན་ན། དེ་ནས་སྡུག་བསྔལ་བདེན་པའི་མཚན་ཉིད་བཞག་འོང་དུས་ཙམ་པ་ལ་རང་རྒྱུ་ཀུན་འབྱུང་བདེན་པ་ལས་སྐྱེས་པའི་ཆ་ནས་ཡོད་པའི་ཟག་བཅས་ཀྱི་དངོས་པོ་དེ། སྡུག་བསྔལ་བདེན་པའི་མཚན་ཉིད་གསུངས་པ་རེད། དེ་ཡིན་དུས་ཙམ་པ་སྡུག་བསྔལ་བདེན་པ་རྟོགས་པ་ལ་ཡང་། སྡུག་བསྔལ་བདེན་པའི་མཚན་ཉིད་རྟོགས་པ་དེ་སྔོན་དུ་འགྲོ་དགོས་རེད་བ། དེ་དགོས་དུས་ཙམ་པ་ལ་རང་རྒྱུ་ཀུན་འབྱུང་བདེན་པ་ལས་སྐྱེས་པའི་ཆ་ནས་ཡོད་པའི་ཟག་བཅས་ཀྱི་དངོས་པོ་རྟོགས་དགོས་ཀྱི་འདུག་བ། ཟེར་ནས་སྡུག་བསྔལ་བདེན་པ་རྟོགས་པ་ལ་རང་རྒྱུ་ཀུན་འབྱུང་བདེན་པ་ལས་སྐྱེས་པའི་ཆ་ནས་ཡོད་པའི་ཟག་བཅས་ཀྱི་དངོས་པོ་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་རང་རྒྱུ་ཀུན་འབྱུང་བདེན་པ་ལས་སྐྱེས་པ་རྟོགས་དགོས་ཀྱི་འདུག་རང་རྒྱུ་ཀུན་འབྱུང་བདེན་པ་ལས་སྐྱེས་པ་རྟོགས་པ་ལ་ཡང་། ཨ་ནི་རང་གི་རྒྱུ་བྱས་པའི་ཀུན་འབྱུང་བདེན་པ་རྟོགས་དགོས་ཀྱི་འདུག་ཨ་ནི་རང་གི་རྒྱུ་བྱས་པའི་ཀུན་འབྱུང་བདེན་པ་རྟོགས་ན། ཨ་ནི་ཀུན་འབྱུང་བདེན་པ་རྟོགས་པས་ཁྱབ་ཀྱི་མ་རེད་པས། དེ་མ་བྱས་ན་དུ་བའི་རྒྱུ་བྱས་པའི་མེ་རྟོགས་པ་ལ་མེ་རྟོགས་པས་མ་ཁྱབ་པར་ཐལ་ཟེར་ཡ་ལ་སོགས་པའི་ད་དེ་འདྲའི་ཅིག་ཏུ་ཡང་། རིགས་པ་བཏང་ནས་དོགས་པ་དེ་འདྲའི་ཅིག་ནས་རྟགས་གསལ་བཏང་གི་ཡོད་རེད། དེ་འདྲའི་ཐོག་ལ་ཡང་། དེ་འདྲའི་གི་ཐོག་ལ་ཡང་དགོངས་པ་ཅིག་བཞེས་ནས་དོགས་པ་ཅིག་བྱེད་དགོས་ཀྱི་འདུག་ཟེར་རེད་བ། དེ་ནས་ད་སྡུག་བསྔལ་ཀུན་འབྱུང་གི་དེ་ནས་འགོག་པ་དང་གསུམ་པ་དང་ལམ་བདེན་དེ་བཞི་པར་བསྟན་པ་ཡིན་གསུངས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ད་ལམ་བདེན་དེ་ནི་བཞི་པ་ལ་ནི་ཚད་མས་རྟོགས་རིམ་དབང་དུ་བྱས་པ་ཡིན་ན་འགོག་བདེན་དེ་དུས་གསུམ་པར་རྟོགས་པ་དང་ལམ་གྱི་བདེན་པ་དེ་དུས་བཞི་པར་རྟོགས་པ་ཡིན་པ་དེ་ད་བི་ཀའི་རྗེ་བདག་ཉིད་ཆེན་པོས་ཚད་མའི་ལམ་འབྲས་ལས་གསུང་གི་འདུག་བ། དེ་ག་ནང་བཞིན་དུ་སྐབས་འདི་ལ་ཡང་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་རེ་ཐོན་པ་ཡིན་ཟེར་དུས་ཙམ་པ་ལ་དེ་རྟོགས་པའི་མངོན་རྟོགས་བསྐྱེད་རིམ་བྱས་ནས་བཞག་པ་ཡིན་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ལམ་བདེན་རྟོགས་པ་ལ་ཡང་ཨ་ནི་འགོག་བདེན་རྟོགས་པ་སྔོན་དུ་འགྲོ་དགོས་པ་དེ་འདྲ་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་འགོག་བདེན་དེ་དུས་གསུམ་པ་དང་ལམ་བདེན་དེ་དུས་བཞི་པ་ལ་རྟོགས་པ་དེ་མ་ཡིན་པ་དང་འགོག་བདེན་རྟོགས་པ་ལ་ཡང་ལམ་བདེན་རྟོགས་པ་སྔོན་དུ་འགྲོ་དགོས་པའི་ཞེས་ཟེར་ནས་དེ་འདྲའི་དོགས་པ་ཅིག་བྱེད་ཀྱི་རེད་ཟེར་བ། ག་རེ་ཟེར་དུས་ཙམ་པ་ལ་ཡང་། ད་ཡིག་ཆ་ཕལ་མོ་ཆེ་གཅིག་པ་རེད་བ། འགོག་བདེན་གྱི་མཚན་ཉིད་བཞག་དུས་ཙམ་པ་ལ་རང་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་བར་ཆད་མེད་ལམ་གྱི་ངོས་སྐལ་གྱི་སྒྲིབ་པ་སྤངས་པའི་སོ་སོར་ཐར་འགོག་དེ། ད་ཕལ་ཆེར་རང་ལུགས་བཞི་ཡ་གཅིག་འོ་དེ་འགོག་བདེན་གྱི་མཚན་ཉིད་ཟེར་ནས་འོ་དེ་འདྲའི་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འགོག་བདེན་རྟོགས་པ་ལ་ཡ། ད་འགོག་བདེན་གྱི་མཚན་ཉིད་རེད་བ། རང་ཉིད་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་བར་ཆད་མེད་ལམ་གྱི་ངོས་སྐལ་གྱི་སྒྲིབ་པ་སྤངས་པའི་སོ་སོར་ཐར་འགོག་དེ་རྟོགས་དགོས་ཀྱི་འདུག་བ། དེ་རང་ཉིད་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་བར་ཆད་མེད་ལམ་གྱི་ངོས་སྐལ་གྱི་སྒྲིབ་པ་སྤངས་པའི་སོ་སོར་ཐར་འགོག་རྟོགས་པ་ལ་ཡ། རང་ཉིད་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་བར་ཆད་མེད་ལམ་རྟོགས་དགོས་ཀྱི་འདུག་དེ་འདྲ་བའི་བར་ཆད་མེད་ལམ་རྟོགས་པ་ལ་ཡ། དེ་ནས་ལམ་གྱི་བདེན་པ་རྟོགས་འགྲོ་གི་མ་རེད་བ། དེ་ལས་ལྷག་པའི་ལམ་གྱི་བདེན་པ་རྟོགས་སྲོལ་ཡོད་རེད་ཡོད་མ་རེད་ཟེར་ཡ་ལ་སོགས་པའི་ད་དེ་འདྲའི་ཅིག་ནས་ད་ཐ་སྙད་ཙམ་ཡོད་ན་མ་གཏོགས་བ་ད་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཡང་འགོག་བདེན་དང་ལམ་བདེན་གཉིས་ཡང་རྟོགས་པའི་རིམ་པ་དེ་ད་ལྟ་ཡིན་དང་མིན་ཟེར་ཡ་འདྲ་བོ་ད་དེ་འདྲའི་ཅིག་ནས་དོགས་པ་བྱས་ནས་རྟགས་གསལ་དེ་འདྲའི་བཏང་གི་ཡོད་རེད་ཟེར་བ། དེ་ནས་ད་ཐ་མ་དེ་ལ་ཡ། དེ་ནས་རྣལ་འབྱོར་པའི་རྒྱུད་ལ་བདེན་པ་བཞི་ལ་དམིགས་པའི་མཐོང་ལམ་སྐྱེ་བ་ན་ཡང་། གོ་རིམ་དེ་དང་མཐུན་པར་སྐྱེ་བ་ཡིན་ནོ་ཟེར་ནས། ཨོ་དེ་འདྲ་ཅིག་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྣལ་འབྱོར་པའི་རྒྱུད་ལ་ཡ། ད་བདེན་བཞི་ལ་དམིགས་པའི་མཐོང་ལམ་སྐྱེ་བ་དེའི་ཚེ། གོ་རིམ་དེ་དང་མཐུན་པར་སྐྱེ་བ་ཡིན་ནོ་ཟེར་བ་རེད། ག་འདྲ་ག་འདྲ་རེད། སྤྱིར་བཏང་གི་བྱས་པ་ཡིན་ན། བདེན་པ་བཞི་ལ་དམིགས་པའི་ཨ་ནི་མཐོང་ལམ་སྐྱེ་འོང་དུས་ཙམ་པ་ལ་དང་པོ་ཡ་སྡུག་བདེན་ལ་དམིགས་པའི་མཐོང་ལམ་དང་དེ་ནས་རིམ་པ་བཞིན་དུ་སྐྱེ་དགོས་པ་དེ་འདྲ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་བདེན་བཞིའི་ཆོས། ད་དེ་རེད་བ། དེ་གི་ཅི་ཟེར་བ། ཤེས་བཟོད་སྐད་ཅིག་མ་16་རེད་བ། དེ་ཉིད་བདེན་པ་བརྒྱད་ལ་དམིགས་པའི་མཐོང་ལམ་སྐྱེ་བ་ནས་གོ་རིམ་དེ་ལྟར་སྟོན་པ་སྐྱེ་བ་ཡིན་ནོ་ཟེར། ད་ཤེས་བཟོད་སྐད་ཅིག་མ་16་དེ། སྐྱེ་སྟངས་ཀྱི་རིམ་པ་དེ་ག་འདྲ་ག་འདྲ་རེད་ཟེར་ན། ད་དེ་འདྲའི་བྱས་ནས་ད་འདི་ཐོག་ལ་ཡ། དོགས་པ་བྱེད་ཀྱི་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་བྱེ་བྲག་སྨྲ་བའི་ལུགས་ལ་ཡ། ཨ་ནི་ཤེས་བཟོད་སྐད་ཅིག་མ་16་ནང་15་པ་མཐོང་ལམ་དང་16་པ་ལམ་རྗེས་ཤེས་དེ་སྒོམ་ལམ་ཡིན་པ་དང་། སྐྱེ་ཚུལ་གྱི་རིམ་པ་དེ་ཡང་ཨ་ནི་རབ་ཟམ་པར་འགྲོ་བ་དང་རིམ་གྱིས་ཁོ་ན་སྐྱེ་བ་ཡིན་ཟེར་ནས། ད་ཀུན་མཁྱེན་འཇིགས་མེད་དབང་པོའི་གྲུབ་མཐའ་རིན་ཆེན་ཕྲེང་བ་ལ་སོགས་པའི་གཞུང་མང་པོ་ཅིག་ནང་ལའང་དེ་འདྲ་གསུངས་པ་རེད་ཟེར་བ། དེ་དེ་འདྲ་རེད། ད་མདོ་སྡེ་པའི་ལུགས་ལ་ཡ། ཨ་ནི་ཤེས་བཟོད་སྐད་ཅིག་མ་16་པོ་ཐམས་ཅད་མཐོང་ལམ་རེད་ཟེར་བ། 16་པ་ལམ་རྗེས་ཤེས་དེ་ཡིན་པ་ཡིན་ན་ཡང་། བྱེ་བྲག་སྨྲ་བ་ནང་བཞིན་གྱི་སྒོམ་ལམ་ཡིན་པ་མི་འདོད་པ་བྱས་ནས་མཐོང་ལམ་ཡིན་པ་འདོད་ཀྱི་རེད། ཡིན་པ་ཡིན་ན་ཡང་སྐྱེ་སྟངས་དེ་ཕལ་ཆེར་བྱེ་བྲག་སྨྲ་བ་ནང་བཞིན་གྱི་རབ་ཟམ་པར་འགྲོ་བ་དང་རིམ་གྱིས་ཁོ་ན་སྐྱེ་དགོས་པ་དེ་འདྲའི་ཅིག་གསུངས་ཡོང་གི་ཡོད་རེད་ཟེར་བ། ད་མངོན་པ་ཀུན་བཏུས་ཀྱི་ལུགས་ལ་ཨ་ནི་ཤེས་བཟོད་སྐད་ཅིག་མ་16་དེ་སྐྱེ་སྟངས་ག་འདྲ་ག་རེ་རེད་ཟེར་འོང་དུས་ཙམ་པ་ལ་ཡ། ད་སྐྱེ་ཐབས་གཉིས་བྱས་ནས་གཅིག་རེད་ཟེར་བ་བཞེད་སྟངས་གཅིག་དང་། དེ་ག་ནང་བཞིན་དུ་སྐྱེ་ཐབས་བཞི། ཅིག་དེ་འདྲའི་ཅིག་ནས་འདྲ་མི་འདྲ་འགྲེལ་བཤད་ཅིག་རྒྱག་མཁན་འདྲ་མི་འདྲ་ཡོང་གི་ཡོད་རེད་ཟེར་བ། ཡིན་པ་ཡིན་ན་ད་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་ལ་སོགས་པའི་ད་རྣམ་བཤད་སྙིང་པོ་རྒྱན་རེད། དེ་ཚོ་གི་གཞུང་དེ་ཚོ་ལ་ཕར་བལྟས་འོང་དུས་མངོན་པ་ཀུན་བཏུས་ཀྱི་ལུགས་ལ་ཡ། དེ་ནས་ད་དང་པོ་དེ་ལ་ཡ་ཆོས་བཟོད་བཞི་དེ་ཅིག་རེད་བ། དེ་ནས་སྡུག་བསྔལ་མཐོང་སྤང་ལ་སོགས་པའི་ད་བདེན་བཞི་མཐོང་སྤང་གི་ཉོན་མོངས་ཀྱི་དངོས་གཉེན་བྱེད་པའི་བར་ཆད་མེད་ལམ་བཞི་དེ་ལ་བཞག་ཆོས་བཟོད་བཞི་པོ་དེ། དེ་ནས་ཆོས་ཤེས་བཞི་པོ་དེ་དེ་ལས་ནི་ད་དངོས་སུ་གྲོལ་བའི་ད། བདེན་བཞི་མཐོང་སྤང་ལས་དངོས་སུ་གྲོལ་བའི་ནི་ད་རྣམ་གྲོལ་ལམ་དེ་བྱས། ཨ་ནི་རྗེས་བཟོད་བཞི་པོ་དེ། ཨ་ནི་ཆོས་བཟོད་བཞི་དང་ཆོས་ཤེས་བཞི་ལ་དམིགས་ནས་འཕགས་པའི་ཆོས་རྣམས་ཀྱི་རྒྱུའོ་ཞེས་འཛིན་པའི་བློ་དེ་ལ་བཞག་འཛིན་པའི་རྣམ་མཁྱེན་ལ་བཞག་ཨ་ནི་ད་དེའི་རྗེས་ལ་ཡང་ཨ་ནི་རྗེས་ཤེས་བཞི་རེད་བ། རྗེས་ཤེས་བཞི་དེ་རྗེས་བཟོད་ལ་དམིགས་ནས་ཡང་། འཕགས་པའི་ཆོས་རྣམས་ཀྱི་རྒྱུའོ་ཞེས་འཛིན་པའི་བློ་གཅིག་ལ་བཞག་ནས་གང་ལྟར། དེ་ལ་ཡང་ཨ་ནི་འཛིན་པའི་རྣམ་པ་ཅན་གཅིག་དང་བདག་མེད་ཕྲ་མོ་རྟོགས་པའི་རྣམ་པ་ཅན་གཉིས་ཀྱིས་བཞག་དགོས་ཡ་ཅིག་གསུང་གི་ཡོད་རེད་ཟེར་བ། ད་ཕལ་ཆེར་རང་ལུགས་རང་ལ་གཞི་བཞག་བྱས་པ་ཡིན་ན་བཟོད་པ་བརྒྱད་ཅིག་ཅར་དང་ཤེས་པ་བརྒྱད་ཅིག་ཅར་དུ་བྱས་པ། འོ་དེ་འདྲའི་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་སྐབས་འདི་ལ་ཡ། སྐབས་འདི་ལ་ཡང་མདོ་སེམས་ཐུན་མོང་བ་གཞི་བཞག་ཅིག་དེའི་ནང་ནས་ཀྱང་ཨ་ནི་སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་བཤད་པ་ཡིན་པ་ཡིན་ན་འདི་ག་འདྲ་ག་འདྲ་སྟོན་དགོས་རེད་ཟེར་བ། རྣལ་འབྱོར་པའི་རྒྱུད་ལ་བདེན་པ་བཞི་ལ་དམིགས་པའི་མཐོང་ལམ་སྐྱེ་བ་ན་ཡང་། གོ་རིམ་དེ་ལྟར་སྟོན་པས་སྐྱེ་བ་ཡིན་ནོ་ཟེར་བ་དེ་སྤྱིར་བཏང་གི་གྲུབ་མཐའ་སྨྲ་བ་སུ་གི་ལུགས་རེད་ཟེར་བ། ད་མདོ་སྡེ་པའི་ལུགས་ལ་བརྗོད་པ་ཡིན་ན་ཅུང་ཟད་ཅིག་བདེ་བ་འདྲ་བོ་ཅིག་ཏག་ཏག་ཆགས་ཀྱི་ཡོད་རེད་ཟེར་བ། ཡིན་པ་ཡིན་ན་ཡང་། དེ་ནས་ད་འདི་སེམས་ཙམ་པའི་ལུགས་ལ་དགོངས་པ་བཀྲལ་ཡ་ཡོད་རེད་ཡོད་མ་རེད། དེ་ག་ནང་བཞིན་དུ་ནི་རྣམ་བཤད་སྙིང་པོ་རྒྱན་གྱི་ནང་ལོགས་ལ་ཡང་། དཔེ་ཀྱི་ནང་ལ་ནི་རྣལ་འབྱོར་པའི་རྒྱུད་ལ་བདེན་པ་བཞི་ལ་དམིགས་པའི་མཐོང་ལམ་སྐྱེ་བ་ན་ཡང་གོ་རིམ་དེ་ལྟར་སྟོན་པས་སྐྱེ་བ་ཡིན་ནོ་ཟེར་བ་རེད། ཇི་མ་ཇི་བཞིན། རྣམ་བཤད་སྙིང་པོ་རྒྱན་གྱི་ནང་ལོགས་དེ་ག་རང་གསུངས་ཡོད་རེད། དེ་རྣམ་བཤད་སྙིང་པོ་རྒྱན་གྱི་ནང་ལོགས་ལ་གསུངས་ཡོང་དུས་དེ་ཕ་གི་ལ་གསུངས་པ་དེ་ད་བདེན་བཞི་ཁ་ཐུག་གཏན་ལ་འབེབས་ནས་གསུངས་པ་དེ་ད་ཕལ་ཆེར་རང་ལུགས་རང་ལ་གཞི་བཞག་བྱས་ནས་གསུངས་པ་རེད་ཟེར་བ། ད་ཕལ་ཆེར་རང་ལུགས་རང་ལ་གཞི་བཞག་བྱས་ནས་བཤད་པ་ཡིན་པ་ཡིན་ན། ཤེས་པ་བརྒྱད་ཅིག་ཅར་དང་བཟོད་པ་བརྒྱད་ཅིག་ཅར་དུ་སྐྱེ་བ་མ་གཏོགས་ཅིག་གི་ཡ། བདེན་པ་བཞི་ལ་དམིགས་པའི་མཐོང་ལམ་དེ་ནི་རིམ་པ་བཞིན་དུ་ཤེས་བཟོད་སྐད་ཅིག་མ་16་དེ། རིམ་གྱིས་རུ་སྐྱེ་བ་དེ་འདྲའི་རྩ་བ་ཉིད་ནས་བཞེད་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་དེ་ག་རེ་ག་རེ་ཡིན་པ། དེ་འདྲའི་ཐོག་ལ་ཡང་དོགས་པ་བྱེད་ཀྱི་རེད་ཟེར་བ། ད་གུང་ཐང་ཚང་གི་ནི་འགྲེལ་ཆེན་དེ་ཚོ་ནང་ལོགས་ལ་ཡ། འགྲེལ་ཆེན་དེ་ཚོ་ནང་ལོགས་ལ་ཡ་ཨ་ནི་རྗེས་ཐོབ་ཀྱི་སྐབས་སུ་ངེས་ཤེས་མི་འདྲ་བ་འདྲེན་སྟངས་ལ་རྒྱག་དགོས་རེད་མ་གཏོགས་ཅིག་གི་ཡ། ཚུར་ནི་ཤེས་བཟོད་སྐད་ཅིག་མ་16་རང་གི་སྐྱེ་སྟངས་ལ་རྒྱག་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མིན་ན་ཟེར་ནས་འོ་དེ་འདྲའི་བྱས་ནས་དཔྱད་པ་བྱེད་དགོས་ས་འདྲ་བོ། འོ་དེ་འདྲའི་ཡང་ཡོང་གི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་ད་འདི་ནི་གྲུབ་མཐའ་སྨྲ་བ་སུ་གི་ལུགས་ལ་རྒྱག་ནས་ཨ་ནི་རྒྱག་རྒྱུ་ཡོད་རེད་ཡོད་མ་རེད། ག་འདྲ་ག་འདྲ་ཡིན་པ་རེད་བ། མདོ་སྡེ་པ་རང་གི་ལུགས་ལ་རྒྱག་དགོས་རེད་པས། སེམས་ཙམ་པའི་ལུགས་ལ་རེད། དེ་ག་ནང་བཞིན་ཕལ་ཆེར་རང་ལུགས་ལ་འདི་རྒྱག་ནས་བཤད་པ་ཡིན་ན་ག་འདྲ་ག་འདྲ་རྒྱག་དགོས་ཀྱི་ཡོད་མེད། བདེན་པ་བཞི་ལ་དམིགས་པའི་མཐོང་ལམ་སྐྱེ་བ་ནས་གོ་རིམ་དེ་ལྟར་སྟོན་པས་སྐྱེ་བ་ཡིན་ནོ་ཟེར་ཡ་དེ། ཨ་ནི་རྣམ་བཤད་སྙིང་པོ་རྒྱན་ནས་དེ་ག་རང་གསུངས་ཡོད་པ་ཡིན་དུས་ཨ་ནི་ཕལ་ཆེར་རང་ལུགས་གཞི་བཞག་བྱས་ནས་བཤད་པ་ཡིན་ན་དེ་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད་ལ་སོགས་པའི། ད་དེ་འདྲའི་ཐོག་ལ་སྐབས་འདི་ལ་ཡ། དོགས་པ་བྱེད་སྟངས་ནི་དེ་འདྲའི་གསུང་གི་ཡོད་རེད་ཟེར་བ། ད་གོ་རིམ་ངེས་པ་ཟེར་བ་དེ་གི་ནང་ལོགས་ལ་ཡ། དེ་ནས་ད། བཞི་པ་དེ་རེད་འདུག་བ། ས་བཅད་ད་མཚན་གཞི་དེ་ནི་དམིགས་བསལ་གྱི་གྲགས་ཀྱི་འདུག་རེད་བ། དེ་ནས་ད་བཞི་པ་དེ་ལ་ཡ། དེ་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ། ད་དེ་གི་ནང་ལོགས་ལ་ཡ། དེ་ནས་ལོག་རྟོག་16་དེ་ངོས་བཟུང་གི་ཡོད་རེད། དེ་ག་ནང་གི་ད་འགལ་བ་བསྟན་པའི་རྣམ་པ་16་ཟེར་དེ་གཉིས་ངོས་བཟུང་གི་ཡོད་རེད། དེ་ནས་ད་ལོག་རྟོག་16་ངོས་བཟུང་བའི་སྐབས་ལ་ཡ་ཨ་ནི་སྡུག་བསྔལ་ལ་ལོག་པར་ཞུགས་པ་དེ་ལ་བཞི་དང་། དེ་ག་ནང་གི་ཀུན་འབྱུང་ལོག་པར་ཞུགས་པ་བཞི། འགོག་པ་ལ་ལོག་པར་ཞུགས་པ་བཞི། ལམ་བདེན་ལ་ལོག་པར་ཞུགས་པ་བཞི་ཞེས་བྱས་ནས་འོ་ད་དེ་འདྲའི་ཅིག་ངོས་བཟུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་འདིའི་ཐོག་ལ་ཡ། སྤྱིར་བཏང་གི་སྡུག་བསྔལ་ལ་ལོག་པར་ཞུགས་པ་དེ་ལ་བཞི་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཏེ། སྡུག་བསྔལ་ལ་ལོག་པར་ཞུགས་པ་དེ་ལ་གཅིག་དང་གཉིས་དང་གསུམ་ཟེར་བ་འདྲ་བོ། ཡང་ན་ལྔ་དང་དྲུག་ལ་སོགས་པ་བཞག་ཆོག་གི་མ་རེད་པས། ཨ་ནི་སྡུག་བསྔལ་ལ་ལོག་ཞུགས་དེ་ལ་ཡང་ལོག་པར་ཞུགས་པ་དེ་ལ་ཕྱིན་ཅི་ལོག་ཏུ་ཞུགས་པ་དེ་ལ་ཡང་། བཞི་དང་ལྔ་དྲུག་ལ་སོགས་པ་ཡོང་ཆོག་གི་རེད་བ། དེ་ཡིན་དུས་ཙམ་པ་སྐབས་འདི་ལ་ཡང་ཡིན་གཅིག་མིན་གཉིས་བཞི་བཞི་བྱས་ནས་པས། འདུག་སེ་གསུངས་བཞག་དེ་ག་རེ་རེད་ཟེར་ནས་ནམ་རྒྱུན་དྲི་བ་དེ་འདྲའི་སླེབས་བསྡད་ཀྱི་ཡོད་རེད་ཟེར་བ། ད་དེ་ཡིན་དུས་ཙམ་པ་ལ་ད་གཙོ་བོ་ཆེ་བ་ལ་ཡ། དེ་ལ་ལན་འདྲ་བོ་ཅིག་ལ་ཡ་སྡུག་བསྔལ་ལོག་པར་ཞུགས་པ་ལ་སྐབས་འདིར་བཞི་བཞག་པ་རེད། དེ་ག་ནང་བཞིན་དུ་ཀུན་འབྱུང་དང་འགོག་པ་དང་ལམ་བདེན་གང་ལྟར་ན་ཡང་བདེན་པ་བཞི་པོ་རེ་རེ་ལ་ལོག་པར་ཞུགས་པ་དེ་ལ་བཞི་བཞི་གྲངས་ངེས་པ་བྱས་ནས་གསུངས་ཡོད་རེད། དེ་གསུང་དགོས་ཡ་དེ། སྤྱིར་བཏང་གི་ལོག་ཞུགས་16་པོ་དེ་ད། འཛིན་པ་ཕྱིན་ཅི་ལོག་ཏུ་ཞུགས་པ་དང་དེ་ག་ནང་བཞིན་དུ་དེ་རྒྱུད་ལྡན་གྱི་གང་ཟག་ལ་ཕྱི་རོལ་པ། ཨ་ནི་གྲུབ་མཐའ་སྨྲ་བ་ཕལ་ཆེ་བ་བཞག་གི་ཡོད་རེད། དེ་འདྲའི་ཨ་ནི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དེ་དག་གི་འདོད་པ་ཨ་ནི་ད་མང་པོ་ཅིག་ཡོད་པའི་ནང་ན་ད་གནད་འགག་ཆེ་བ་ཆེ་བ་ཚོ་བསྡུས་འོང་དུས་ཙམ་པ་ལ་ཡ། ཨ་ནི་ལོག་ཞུགས་བཞི་ཞེ་ན་ཚུར་འདུས་ཀྱི་འགྲོ་གི་ཡོད་པ་གཅིག་དང་། གཉིས་པ་དེ་ལ་ཡ་དེ་གསུངས་པ་དེ། ལོག་ཞུགས་16་པ་གསུངས་པ་དེ་ཨ་ནི་ད་གདུལ་བྱ་ཨ་ནི་བཞི་ཚན་ལ་བགོས་པའི་གདུལ་བྱའི་ངོ་ལ་གསུངས་པ་ཡིན་པ་ཡིན་དུས། དེའི་རྒྱུ་མཚན་གྱིས་ད་སྐབས་འདིར་ལོག་པར་ཞུགས་པ་དེ་ལ་ཡང་བཞི་བཞི་མ་གཏོགས་ཨ་ནི་ལྔ་དང་དྲུག་ཟེར་ཡ་འདྲ་བོ་དང་གཅིག་དང་གཉིས་དང་གསུམ་ཟེར་ཡ་འདྲ་བོ་དེ་འདྲ་མ་བཞག་པ་རེད་ཟེར་ནས། འོ་དེ་འདྲ་ཡང་གསུང་གི་ཡོད་རེད་ཟེར་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ལོག་པར་ཞུགས་པ་བཞི་བཞི་བཞག་ནས། ད་སྡུག་བསྔལ་ལ་ལོག་པར་ཞུགས་པ་དེ་ལ་གཙང་བདེ་རྟག་བདག་བཞི་བྱས། ཀུན་འབྱུང་ལ་ལོག་པར་ཞུགས་པ་བཞི། ལོག་པར་ཞུགས་པ་དེ་ལ་ཡང་སྡུག་བསྔལ་རྒྱུ་མེད་དུ་འཛིན་པ་དང་མི་སྡུག་པའི་རྒྱུར་འཛིན་པ་གཉིས་བྱས་ནས། མི་སྡུག་པའི་རྒྱུར་འཛིན་པ་དེ་ལ་ཡང་རྒྱུ་རྐྱེན་ཁོ་ནས་བྱས་པར་འཛིན་པ་དང་། དབང་ཕྱུག་ལ་སོགས་པ་ཕྱིན་ཅི་ལོག་སྔོན་དུ་བཏང་ནས་བྱས་པར་འཛིན་པ་དང་། རང་བཞིན་དག་ལ་གནས་སྐབས་འགྱུར་བར་འཛིན་པ་གསུམ་འདྲ་བོ་ཅིག་ཡོང་གི་ཡོད་རེད། ཨ་ནི་འགོག་པ་ལ་ལོག་ཞུགས་དེ་ལ་ཐར་པ་ཡེ་མེད་དུ་འཛིན་པ་དང་། ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་དང་། སྡུག་བསྔལ་གྱི་ཁྱད་པར་འགའ་ཞིག་བྱ་ནུས་པའི་ཐར་པར་འཛིན་པ་དང་། སྡུག་བསྔལ་ཟད་པ་ཡོད་ཀྱང་ཡང་ལྡོག་པར་འཛིན་པ། ཨ་ནི་ལམ་ལ་ལོག་ཞུགས་དེ་ལ་ཡང་ཐར་ལམ་ཡེ་མེད་དུ་འཛིན་པ་དང་། བདག་མེད་བསྒོམ་པ་ལམ་དུ་མི་རིགས་པར་འཛིན་པ། བསམ་གཏན་གྱི་ཁྱད་པར་འགའ་ཞིག་ཐར་ལམ་དུ་འཛིན་པ། སྡུག་བསྔལ་མི་སྡུག་པའི་ཆོས་ཅན་དུ་བྱས་པའི་ལམ་མེད་པར་འཛིན་པ། ད་དེ་འདྲའི་ཅིག་ནས་མང་པོ་ཅིག་ཆགས་འགྲོ་གི་རེད། དེ་འདྲའི་ཡིན་པ་ཡིན་ན་ད་རྡོག་རྡོག་ཅིག་ཞུས་པ་ཡིན་པ་ཡིན་ན། ད་འདི་ལ་ཡ། དང་པོ་དེ་ལ་དོགས་པ་ཅིག་བྱེད་དུས་ཙམ་པ་ལ་སྤྱིར་བཏང་གི་ལོག་ཞུགས་16་པོ་དེ་དང་། ཨ་ནི་དེ་ག་ནང་བཞིན་དུ་ད་ཕྱིན་ཅི། བདེན་བཞིའི་ཆོས་ཅན་མི་རྟག་པ་16་རྟོགས་པའི་ཡེ་ཤེས་དེ་དང་། དེ་ག་ནང་བཞིན་དུ་དེ་ཨ་ནི་ད་ལོག་པར་ཞུགས་པ་16་འདུག་པ། འོ་ལོག་རྟོག་16་པོ་དེ་གཉིས་པོ་དེ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་རེད་དམ་མ་རེད་ཟེར་ནས་དོགས་པ་གཅིག་གནང་གི་ཡོད་རེད་ཟེར་བ། ད་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་ཡིན་དགོས་པ་དེ་ཀུན་མཁྱེན་བླ་མས་ཨ་ནི་ཕར་ཕྱིན་མཐའ་དཔྱོད་དྲི་ཆེན་སྒྲུབ་པའི་དམིགས་པ་ཁ་ཐུག་ལ་གསུངས་པ་རེད། དེ་ག་ནང་བཞིན་དེ་གི་སྒྲུབ་བྱེད་ལ་ཡ། བདེན་པ་བཞི་ལ་བརྟེན་པ་དང་། འདི་དང་ང་དང་ངའི་ཞེས་སོགས། ཡང་དག་མིན་པ་རྣམ་16། སྒྲོ་བཏགས་གནས་ནས་ཡོངས་སུ་སེལ། ཟེར་ཡག་གི་རྣམ་འགྲེལ་རྩ་བ་གི་ལུང་དེ་དྲངས་ནས། དེ་ནས་བདེན་བཞིའི་ཆོས་ཅན་མི་རྟག་16་རྟོགས་པའི་ཡེ་ཤེས་དེ་དང་། དེ་གི་ལོག་ཞུགས་16་པོ་གཉིས་པོ་དེ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་ཡིན་དགོས་རེད་ཟེར་ནས། འོ་དེ་འདྲའི་གསུང་གི་ཡོད་རེད། ད་དེ་ཆ་ཚང་ལོ་ཡ། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་ཏག་ཏག་བྱེད་རྒྱུ་ཡོད་དམ་མེད་ཡང་དཔྱད་པ་བྱེད་དགོས་པ་ཅིག་ཆགས་ཀྱི་ཡོད་རེད་ཟེར་བ། སྡུག་བསྔལ་རྟག་པར་འཛིན་པའི་འཛིན་པ་དང་མི་རྟག་པར་འཛིན་པའི་འཛིན་པ་ཟེར་བ་འདྲ་བོ། དེ་ག་ནང་བཞིན་དུ་ནི། བདེ་བར་འཛིན་པའི་འཛིན་པ་ལ་ནི་སྡུག་བསྔལ་བར་འཛིན་པའི་འཛིན་པ་དེ་རིགས་པ་བརྒྱབ་པ་ཡིན་ན། ཡིན་ན་ཡང་གང་ག་ལོ་ཡ་བདེན་བཞིའི་ཆོས་ཅན་མི་རྟག་པ་16་རྟོགས་པའི་ཡེ་ཤེས་16་པོ་དེ་དང་། ཨ་ནི་ལོག་ཞུགས་16་པོ་ཆ་ཚང་ཞིག་ལ་ཐད་ཀ་ཐད་ཀ་ལ་ཡ། དེ་ནས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་རེད་ཟེར་བརྒྱབ་པ་ཡིན་ན་ཏག་ཏག་ཅིག་བྱེད་རྒྱུ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེའི་ཐོག་ལ་ཡ། དོགས་པ་བྱེད་དགོས་ཡ་དང་ཡང་དགོངས་པ་གཅིག་བཞེས་དགོས་ཡོད་རེད། དེ་ནས་ད་འདི་ནང་ལ་ཡ། ག་རེ་ཟེར། སྡུག་བསྔལ་ལ་ལོག་པར་ཞུགས་པ་དེ་ལ་གཙང་བ་བདེ་བ་རྟག་པ་བདག་ཏུ་འཛིན་པ་བཞི་བྱས། ནི་ད་དེ་ཚོ་ནི་ཀྱེ་ལོག་ཞུགས་རྒྱུད་ལྡན་གྱི་གང་ཟག་སུ་དང་སུ་ཡིན་པ་དེ་ཡི་ད་རེ་རེ་ནས་ཞུ་དགོས་ན་དུས་ཚོད་མང་པོ་ཅིག་འགྲོ་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་རེ་རེ་ནས་ཞུ་མི་དགོས་པ་བྱས་པའི་ཐོག་ནས་ད་དོགས་པ་བྱེད་ཡ་གཅིག་ལ་ཡ། དེ་ནས་ད་ཨ་ནི་སྡུག་བསྔལ་ལ་ལོག་པར་ཞུགས་པ་ཟེར་དུས་ཙམ་པ་ལ་ཡ། ཨ་ནི་སྡུག་བསྔལ་གཙང་བར་འཛིན་པའི་འཛིན་པ། སྡུག་བསྔལ་བདེ་བར་འཛིན་པའི་འཛིན་པ། སྡུག་བསྔལ་རྟག་པར་འཛིན་པའི་འཛིན་པ། སྡུག་བསྔལ་བདག་ཏུ་འཛིན་པའི་འཛིན་པ་ཟེར་དེ་བཞི་པོ་དེ་ལ་ཡ། སྡུག་བསྔལ་ལ་ལོག་པར་ཞུགས་པ་ཟེར་བཞི་བཞག་གི་འདུག་བ། སྤྱིར་བཏང་གི་སྡུག་བསྔལ་ལ་ལོག་པར་ཞུགས་པའི་ཚིག་ག་རེ་ཡིན་པ་དང་། དེ་ག་ནང་བཞིན་དུ་གཞི་དེ་དང་དེ་ལ་ལོག་པར་ཞུགས་པའི་ཚིག་ག་རེ་ག་རེ་རེད་ཟེར་ནས་ད་དེ་འདྲའི་ཅིག་ལ་དོགས་པ་བྱེད་ཡོང་གི་རེད་བ། དཔེ་ཆ་བཞག་པ་ཡིན་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་དེ་ཉིད་རྟག་པར་འཛིན་པའི་འཛིན་པ་ཅིག་ཡོད་རེད་བ། དེ་འདྲའི་ནི། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་དེ་ཉིད་རྟག་པར་འཛིན་པའི་འཛིན་པ་དེ་ནི་སྡུག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་རེད་དམ་མ་རེད། གལ་སྲིད་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས། དེ་ཉིད་རྟག་པར་འཛིན་པའི་འཛིན་པ་དེ་ནི་སྡུག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་ཡིན་ཟེར་ལབ་པ་ཡིན་ན། ད་ཁྱོད་སྡུག་བདེན་ཡིན་ཞེས་ཁྱོད་ལ་ལོག་པར་ཞུགས་པ་ལ་ཡ། སྡུག་བདེན་ལ་ལོག་པར་ཞུགས་པའི་ཁྱབ་པ་ཡོད་པར་ཐལ། རྟགས་གསལ་ཅིག་བཏང་གི་རེད་བ། དེ་ཁྱབ་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཨ་ནི་ཐར་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཨ་ནི་སྡུག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་ཡིན་པར་ཐལ། རྟགས་གསལ་བཏང་གི་རེད་བ། ཟག་བཅས་ཁྱད་པར་འགའ་ཞིག་ཐར་པར་འཛིན་པའི་འཛིན་པ་དེ། ཨ་ནི་སྡུག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་རེད་ཡོད་མ་རེད། འགོག་པ་ལ་ལོག་པར་ཞུགས་པའི་ལོག་ཞུགས་ལ་ཡ། དེ་ནས་ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་དང་ཟེར་བ་དེ་འགོག་པ་ལ་ལོག་ཞུགས་བཞག་འདུག་བ། དེ་འགོག་པ་ལ་ལོག་པར་ཞུགས་པའི་ལོག་ཞུགས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། དེ་སྡུག་བསྔལ་ལ་ལོག་པར་ཞུགས་པའི་ལོག་ཞུགས་ཡིན་དམ་མིན། ཁྱོད་སྡུག་བདེན་ཡིན་གྱི་ཁྱོད་ལ་ལོག་པར་ཞུགས་པ་ལ་ཡ། སྡུག་བདེན་ལ་ལོག་པར་ཞུགས་པའི་ཁྱབ་པ་ཡོད་དམ་མེད། དེ་མེད་པ་ཡིན་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་དེ་ཉིད་རྟག་པར་འཛིན་པའི་འཛིན་པ་ལ་སྡུག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་ཡིན་དམ་མིན། དེ་གལ་སྲིད་མ་ཡིན་ཟེར་ལབ་པ་ཡིན་པ་ཡིན་ན། དེ་ནས་ད་སྡུག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་ཟེར་བ་དེ་ག་འདྲ་ག་འདྲ་བཞག་དགོས་ཀྱི་ཡོད་མེད། འོ་ད་དེ་འདྲའི་གི་ཐོག་ནས་ད་གང་ལྟར་གཞི་དེ་དང་དེ་ལ་ལོག་པར་ཞུགས་པའི་ཚིག་ག་རེ་ག་རེ་ཡིན་པ། ད་ཡིན་ན་འགོག་པ་ལ་ལོག་པར་ཞུགས་པའི་ལོག་ཞུགས་དང་སྡུག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་གཉིས་འགལ་བ་ཡིན་དམ་མིན། འོ་ད་དེ་འདྲའི་ཐོག་ནས་ཡང་དོགས་པ་བྱས་ནས་གང་ལྟར་རྟགས་གསལ་ཅིག་བཏང་གི་ཡོད་རེད། ས་གཉིས་པ་དེ་ལ་ཡ། དེ་ནས་ཀུན་འབྱུང་ལ་ལོག་པར་ཞུགས་པ་བཞག་འོང་དུས་ཙམ་པ་ལ་སྡུག་བསྔལ་རྒྱུ་མེད་དུ་འཛིན་པ་དང་མི་སྡུག་པའི་རྒྱུར་འཛིན་པ་གཉིས་ཀྱིས་ད་ཕྱི་མ་དེ་ལ་ཡ་གསུམ་འདྲ་བོ་ཅིག་ཡོང་གི་ཡོད་རེད། དེའི་དུས་ཙམ་པ་ལ་སྡུག་བསྔལ་རྒྱུ་མེད་དུ་འཛིན་པའི་འཛིན་པ་དེ། ཀུན་འབྱུང་ལ་ལོག་པར་ཞུགས་པའི་ལོག་ཞུགས་རེད་དམ་མ་རེད་ཟེར་དོགས་པ་ཅིག་བྱེད་ཀྱི་ཡོད་རེད་ཟེར་བ། ཀུན་འབྱུང་རྒྱུ་མེད་དུ་ག་སྡུག་བསྔལ་རྒྱུ་མེད་དུ་འཛིན་པའི་འཛིན་པ་དེ། སྡུག་བསྔལ་ལ་དམིགས་ནས་དེ་ཉིད་ནི་རྒྱུ་ལས་མ་སྐྱེས་པར་འཛིན་པའི་འཛིན་པ་རེད་དམ་མ་རེད། གལ་སྲིད་སྡུག་བསྔལ་རྒྱུ་མེད་དུ་འཛིན་པའི་འཛིན་པ་དེ་སྡུག་བསྔལ་ལ་དམིགས་ནས་དེ་ཉིད་རྒྱུ་ལས་མ་སྐྱེས་པར་འཛིན་པའི་འཛིན་པ་མ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་བུམ་པ་རྒྱུ་མེད་དུ་འཛིན་པའི་འཛིན་པ་དེ་བུམ་པ་ལ་དམིགས་ནས་དེ་ཉིད་ནི་རྒྱུ་ལས་མ་སྐྱེས་པར་འཛིན་པའི་འཛིན་པ་རེད་དམ་མ་རེད། དེ་མ་ཡིན་ལབ་པ་ཡིན་ན་དེ་ནི་ད། འགྲིག་གི་ཡོད་མ་རེད་རེད་བ། དཔེར་ན། བུམ་པ་དང་ཀ་བ་ཟེར་བ་འདྲ་བོ་དང་དེ་ག་ནང་གི་ནམ་མཁའ་རྒྱུ་མེད་དུ་འཛིན་པའི་འཛིན་པ་ཟེར་བ་འདྲ་བོ་དེ་འདྲ་བཞག་པ་ཡིན་ན། དེ་ནས་ད་ནམ་མཁའ་རྒྱུ་མེད་དུ་འཛིན་པའི་འཛིན་པ་དང་ནམ་མཁའ་ལ་དམིགས་ནས་དེའི་རྒྱུ་ལས་མ་སྐྱེས་པར་འཛིན་པའི་འཛིན་པ་རེད། འཛིན་པ་དོན་མཐུན་རེད། བུམ་པ་རྒྱུ་མེད་དུ་འཛིན་པའི་འཛིན་པ་དང་ཀ་བ་རྒྱུ་མེད་དུ་འཛིན་པའི་འཛིན་པ་ལབ་ན་ཀ་བ་ལ་དམིགས་ནས་དེའི་རྒྱུ་ལས་མ་སྐྱེས་པར་འཛིན་པའི་འཛིན་པ་བཞག་འོང་དུས་ཙམ་པ་དེ་འཛིན་པ་དོན་མི་མཐུན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྡུག་བསྔལ་རྒྱུ་མེད་དུ་འཛིན་པའི་འཛིན་པ་ཟེར་ཡ་དེ། དམིགས་པ་སྡུག་བསྔལ་ལ་དམིགས་ནས་དེའི་རྒྱུ་ལས་མ་སྐྱེས་པར་འཛིན་པའི་འཛིན་པ་རེད་དམ་མ་རེད། ད་དེ་འདྲའི་དམིགས་པ་སྡུག་བསྔལ་ལ་དམིགས་ནས་དེའི་རྒྱུ་ལས་མ་སྐྱེས་པར་འཛིན་པའི་འཛིན་པ་ཡིན་པ་ཡིན་ན་ནི། ཨ་ནི་སྡུག་བདེན་ལ་ལོག་པར་ཞུགས་པའི་ལོག་ཤེས་ཆགས་ཀྱི་འདུག་བ། ད་སྡུག་བདེན་ལ་ལོག་པར་ཞུགས་པའི་ལོག་ཤེས་ཡིན་པ་ཡིན་ན་དེ་མ་ཡིན་པ་ད་ཀུན་འབྱུང་ལ་ལོག་པར་ཞུགས་པའི་ལོག་ཤེས་ཡིན་པའི་ཕྱིར་ཏེ། ཀུན་འབྱུང་ལ་ལོག་པར་ཞུགས་པ་སྡུག་བསྔལ་རྒྱུ་མེད་དུ་འཛིན་པ་དང་མི་སྡུག་པའི་རྒྱུར་འཛིན་པ་གཉིས་ཤེས་སོང་བས་ཞེས་ཟེར་ནས། འོ་ད་དེ་འདྲའི་ཅི་ནས་ཡང་སྡུག་བསྔལ་རྒྱུ་མེད་དུ་འཛིན་པའི་འཛིན་པ་དེ་དམིགས་པ་སྡུག་བསྔལ་ལ་དམིགས་ནས་དེ་ཉིད་རྒྱུ་ལས་མ་སྐྱེས་པར་འཛིན་པའི་འཛིན་པ་རེད་དམ་མ་རེད། ཨ་ནི་ད་དེ་ཀུན་འབྱུང་ལ་ལོག་པར་ཞུགས་པ་ཡིན་དམ་མིན། སྡུག་བསྔལ་ལ་ལོག་པར་ཞུགས་པ་ཡིན་དམ་མིན། ཡང་ན་ཀུན་འབྱུང་དང་སྡུག་བསྔལ་གཉིས་ཀ་ལ་ལོག་པར་ཞུགས་པ་ཡིན་ཟེར་གྱི་རེད་པས། ག་རེ་ག་རེ་རེད་ཟེར་ནས་ཡང་དེ་འདྲའི་ཅི་ནས་དོགས་པ་བྱེད་ཀྱི་ཡོད་རེད་ཟེར་བ། རྟགས་གསལ་བཏང་གི་རེད་རེད་བ། དེ་ནས་ད། དེ་ནས་དེ་ག་ནང་བཞིན་དུ་དབང་ཕྱུག་ལ་སོགས་པ་གཞན་གྱི་བློ་སྔོན་དུ་བཏང་ནས་ཞིབ་པར་འཛིན་པ་ཟེར་གྱི་འདུག་བ། དབང་ཕྱུག་ལ་སོགས་པ་གཞན་གྱི་བློ་སྔོན་དུ་བཏང་ནས་ཞིབ་པར་འཛིན་པ་ཟེར་བ་དེ། ད་རིགས་པ་ཅན་པ་དང་བྱེ་བྲག་པ་ཕལ་མོ་ཆེའི་རྒྱུད་ལ་དེ་འདྲ་ཡོད་རེད་གསུངས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་། དེ་ནས་དབང་ཕྱུག་ལ་སོགས་པ་གཞན་གྱི་བློ་སྔོན་དུ་བཏང་ནས་ཞིབ་པར་འཛིན་པའི་འཛིན་པ་དེ། དེ་ནས་ཀུན་འབྱུང་ལ་ལོག་པར་ཞུགས་པའི་ལོག་ཤེས་བཞག་གི་འདུག་བ། དེ་ཡིན་དུས་ཙམ་པ་ན་དབང་ཕྱུག་འགྲོ་བའི་རྒྱུར་འཛིན་པའི་འཛིན་པ་ལྟ་བུ་དེ་རེད་དམ་མ་རེད། དབང་ཕྱུག་འགྲོ་བའི་རྒྱུར་འཛིན་པའི་འཛིན་པ་དང་དབང་ཕྱུག་འཇིག་རྟེན་གྱི་བྱེད་པ་པོར་འཛིན་པའི་འཛིན་པ་དེ་རེད་དམ་མ་རེད། དབང་ཕྱུག་འཇིག་རྟེན་གྱི་བྱེད་པ་པོར་འཛིན་པའི་འཛིན་པ་དེ། ད། ཀུན་འབྱུང་ལ་ལོག་པར་ཞུགས་པའི་ལོག་ཤེས་ཡིན་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ན་དེ་ནི་སྡུག་བསྔལ་མཐོང་སྤང་རེད། ཀུན་འབྱུང་མཐོང་སྤང་རེད་ཟེར་དུས་ཙམ་པ་ལ་ཀུན་མཁྱེན་བླ་མའི་མཛོད་མཐའ་དཔྱོད་ནང་ལོགས་ལ་ཡང་དབང་ཕྱུག་འོ་ནི་འཇིག་རྟེན་གྱི་བྱེད་པ་པོར་འཛིན་པའི་འཛིན་པ་དང་འགྲོ་བའི་རྒྱུར་འཛིན་པའི་འཛིན་པ་དེ། ཀུན་འབྱུང་མཐོང་སྤང་རེད་ག་སྡུག་བསྔལ་མཐོང་སྤང་རེད་གསུངས་པ་རེད་བ། སྡུག་བསྔལ་མཐོང་སྤང་མ་ཡིན་པ་དང་ཀུན་འབྱུང་མཐོང་སྤང་ཡིན་པས་དེ་ལྟར་སྡུག་བསྔལ་གྱི་རྒྱུ་ལ་ལོག་པར་ཞུགས་པའི་ཕྱིར་ན་མ་ཁྱབ་ཟེར་ནས། གང་ལྟར་ཨ་ནི་འདི་སྡུག་བསྔལ་མཐོང་སྤང་ཡིན་ཟེར་ནས། ད་དབང་ཕྱུག་སོགས་ཀྱིས་སྔོན་བཞེད་པ། རྟག་མཐའ་ཕྱིན་ཅི་ལོག་པ་ཡི། ཨ་ནི་རབ་ཏུ་མཐོང་བས་སྤང་བྱ་སྟེ། སྡུག་བསྔལ་མཐོང་བས་སྤང་བྱ་ཉིད་ཟེར་ནས། གང་ལྟར། སྡུག་བསྔལ་མཐོང་སྤང་ཡིན་པ་རེད། ཡིན་པ་ཡིན་ན་སྡུག་བསྔལ་གྱི་རྒྱུ་ལ་ལོག་པར་ཞུགས་པ་རེད། སྡུག་བསྔལ་གྱི་རྒྱུ་ལ་ལོག་པར་ཞུགས་པ་ཟེར་འོང་དུས་ད་ཀུན་འབྱུང་ཆགས་ཀྱི་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ལ་དབང་ཕྱུག་འགྲོ་བའི་རྒྱུར་འཛིན་པའི་འཛིན་པ་དེ་ཡང་ཨ་ནི་སྡུག་བསྔལ་མཐོང་སྤང་ཡིན་དང་མིན། རེད་བ། དེའི་དམིགས་པ་ལ་ཡང་ཨ་ནི་སྡུག་བདེན་ཡོད་དང་མེད། ཨ་ནི་སྤྱིར་བཏང་གི་སྡུག་བདེན་ངོ་བོར་གྱུར་པའི་གང་ཟག་ཡོད་དང་མེད། ད་དབང་ཕྱུག་ལྟ་བུ་ཡིན་པ་ཡིན་ན་ཨ་ནི་གང་ཟག་ཡིན་པ་ཡིན་དུས་ད་ཀུན་མཁྱེན་བླ་མ་རང་ལུགས་གཞིར་བཞག་བྱས་པ་ལ་སྡུག་བདེན་བཞག་གི་ཡོད་མ་རེད་ཟེར་བ། ད་སྡུག་བདེན་ལ་མ་བཞག་པ་ཡིན་པ་ཡིན་ན་ད་དེ་སྡུག་བསྔལ་བ་ཡིན་དང་མིན་རེད་བ། དེ་ཀུན་འབྱུང་ལ་ལོག་པར་ཞུགས་པ་ཡིན་ན་དེའི་དམིགས་པ་ལ་ཀུན་འབྱུང་ཡོད་དམ་མེད་རེད་བ། དབང་ཕྱུག་དེ་ཀུན་འབྱུང་ཡིན་ཟེར་གྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཀུན་འབྱུང་བའི་བདེན་པ་གང་ཞེ་ན། ཉོན་མོངས་དང་དེའི་དབང་གིས་བྱུང་བའི་ལས་སོ་ཟེར་ནས། འཕེན་བྱེད་ཀྱི་ལས་དང་ཉོན་མོངས་དང་དེའི་དབང་གིས་བྱུང་བའི་འཕེན་བྱེད་ལས་གཉིས་མ་གཏོགས། ད་རྒྱུ་མཚན་སྙིང་པོ་ལ་སོགས་པ་སྐྱེས་པ་ལ་བར་ཆད་མེད་པའི་བཟོ་འདྲ་ཡོད་རེད་བ། ད་ཀུན་འབྱུང་བདེན་པ་ལ་ཡང་ཡང་གཟུགས་ཡོད་དམ་མེད་ཟེར་བ་རེད། དོགས་པ་གཞན་དག་ཅིག་བྱེད་སྟངས་ཤིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་སྡུག་བདེན་ལ་བཞག་པ་ཡིན་ན་ད་དེ་འདྲ་བའི་དབང་ཕྱུག་ལྟ་བུ་རེད། སྡུག་བསྔལ་བདེན་པ་ཡིན་དང་མིན། སྡུག་བསྔལ་བ་ཡིན་དང་མིན། ཡང་སྡུག་བསྔལ་བ་མ་ཡིན་ཟེར་ལབ་པ་ལ་སྡུག་བསྔལ་ཡིན་པ་དེ་ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཕྱིར་རོ་བ། མ་ཁྱབ་ལབ་པ་ཡིན་ན། ད་ལྟ་སྐབས་འདི་ལ་འོ་དེ་ག་རང་འགལ་འདུག་བ། སྡུག་བསྔལ་བ་ཡིན་ཏེ་ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཟེར་བ་རེད། དེ་ག་ནང་བཞིན་དུ་ཨ་ནི་སྡུག་བསྔལ་གྱི་བདེན་པ་ཡིན་ཏེ་ཟེར་ནས་མངོན་པ་ཀུན་བཏུས་དར་ཊིཀ་ནང་ལོགས་ལ་ཡ། ཨ་ནི་སྡུག་བསྔལ་གྱི་བདེན་པ་ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། སྡུག་བསྔལ་གྱི་བདེན་པ་ཡིན་ཏེ། ལས་དང་ཉོན་མོངས་དབང་གིས་བྱུང་ཞིང་དེ་ལས་སྐྱེས་པའི་ཕྱིར་ཟེར་ནས་འོ་ད་དེ་འདྲའི་གསུངས་ཡོད་རེད། ད་དེ་འདྲའི་ཐོག་ནས་གང་ལྟར་སྐབས་འདི་ལ་ཡ། ལོག་རྟོག་16་ཁ་ཐོག་ལ་ཡ་ད་དོགས་པ་བྱེད་སྟངས་འདྲ་བོ་དེ་འདྲའི་ཅིག་མ་འདྲ་བ་མ་འདྲ་བ་ཡོད་བསྡད་པ་དེ་འདྲ་ཆགས་ཀྱི་འདུག་ད་དེ་འདྲའི་ཅིག་གི་ཐོག་ནས་མཚམས་བཞག་གི་ཡིན། ཐུགས་རྗེ་གནང་།